ཀུན་བཟང་ཀུན་གྱི་སྦྱིན་པ་བྱིན་པ། དེ་ཉིད་སྦྱིན་ཕྱིར་བཟང་པོ་ཇི་འདྲ་བ། དེ་འདྲ་ཁོ་ན་གནས་སུ་གྱུར་པ། ཆོས་ལ་གནས་ཤིང་གསོལ་བ་བཏབ་པའི་མཐུས། ལྷ་སུ་གང་དུ་གནས་པའི་ས་ཕྱོགས། སངས་རྒྱས་ཚེ་དཔག་མེད་ལ་མཆོད་དོ། བདག་གིས་ཚེ་རབས་ཀུན་ཏུ་བསྒྲུབས་པའི་ལྷ། དུས་གསུམ་སངས་རྒྱས་ཀུན་གྱི་ཕྲིན་ལས། རབ་དཀར་ཞལ་གཅིག་ཕྱག་གཉིས་སྤྱན་བདུན་མ། ཡིད་བཞིན་འཁོར་ལོས་ཞལ་དུ་མཆོད་པའོ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ། རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་པ་མེད་པའི་གཏེར་ཆེན་དཔལ་ལྡན་བླ་མ་དམ་པའི་ཞབས་ཀྱི་རྡུལ། དྲི་མ་མེད་པ་ལ་མགོ་བོས་རབ་ཏུ་གཏུགས་ཏེ་སྒོ་གསུམ་གུས་པ་ཆེན་པོས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་འབྲལ་བར་མེད་པར་རྗེས་སུ་བཟུང་དུ་གསོལ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་པདྨའི་གདན་བཞུགས་ལ། བཀའ་དྲིན་ཆེན་པོས་སྐུ་ནི་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། ཡོན་ཏན་སངས་རྒྱས་ཀུན་དང་མཉམ་ན་ཡང་། བཀའ་དྲིན་སངས་རྒྱས་ལས་ཀྱང་ལྷག་པའི་མགོན། རྩ་བའི་བླ་མའི་ཞབས་ལ་ཕྱག་འཚལ་ནས། བདག་སོགས་འགྲོ་བའི་བློ་སྣ་ཆོས་ལ་དྲོངས། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་གཏན་གྱི་བདེ་བ་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་ཅི་ནས་ཀྱང་འགོད་པར་བྱ། དེའི་ཆེད་དུ་ཆོས་གསན་པར་བྱའོ་སྙམ་དུ་ཐོག་མར་ཀུན་སློང་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་དེ་གསན་པར་ཞུ། ད་དེ་རིང་དམིགས་བསལ་ཆོས་བཤད་ད་དམིགས་བསལ་གང་ཡང་མེད་པ་བྱས། ཡིན་ན་ཡང་། དེ་རིང་ད་སྟག་མོ་ལུས་སྦྱིན་གནས་ཕུན་སུམ་ཚོགས་པ་དེའི་ནང་ནས་ཀྱང་ད་ཁྲ་འགུ་བཀྲ་ཤིས་ཆོས་གླིང་རྟེན་དང་བརྟེན་པར་བཅས་པ་གསར་བཞེངས་ལེགས་པར་གྲུབ་ནས་ད་ཡུན་རིང་པོ་རེད། ཡིན་ན་ཡང་ད་ཅིག་གཞན་དབང་གི་སྟབས་བསྟུན་ལ་བརྟེན་བྱས་ནས་འདས་པའི་ལོ་མང་པོ་ཅིག་གི་རིང་ལ་རིན་པོ་ཆེ་སྐྱབས་རྗེ་རིན་པོ་ཆེ་དགོངས་པ་མ་རྫོགས་གོང་སྔོན་ལ་ཞལ་བཞུགས་པའི་སྐབས་སུ་ཅིག་འདི་གདན་ས་ལ་ཡ་ཅིག་བཅར་ཐུབ་ན་བསམ་པའི་གི་རེ་བ་དེ་ཡུན་རིང་པོ་ཅིག་གི་སེམས་ལ་ཡ་ཡོད། ད་ཡིན་ན་ཡང་ང་རང་ཚོ་ཚང་མ་ཅིག་ཆོས་བྱེད་པ་ཡིན་ཟེར་གྱི་ཡོད་རེད་དེ། ཡིན་ན་ཡང་ཁོ་སྤྱི་ཚོགས་ཀྱི་ར་བའི་ནང་ལ་ཡ་བསྡད་བསྡད་པ་སོང་ཙང་ག་དུས་ཡིན་ན་ཡང་ཅིག་གཞན་དབང་སྟབས་བསྟུན་ཅིག་རེད་མ་གཏོགས་སོ་སོའི་གི་འདོད་པ་ལྟར་དུ་འགྲོ་ཐུབ་ཡ་དེ་ཁག་པོ་ཅིག་རེད་དེ་ཤག་ཡང་མིན་ན་ནི་ཁོ་རི་ཡི་བུ་བྱས་ན་བུན་གྱི་གོས་གྱོན་གྱོང་ལྟོ་གོས་གཏམ་གསུམ་ལ་བཀུར་བྱས་ནས་ཚེ་དང་སྒྲུབ་པ་སྙོམས་ནས་དེ་ནི་ཅིག་ལུས་ངག་ཡིད་གསུམ་གཅིག་ཏུ་སྤུངས་བྱས་ནས་རི་ཁྲོད་དང་གནས་གཡའ་རི་གངས་རི་རྫ་རི་ལ་སོགས་པ་རྣམས་སུ་ཕྱིན་པ་ཡིན་ན་ནི་གནས་ཚུལ་ལོགས་ཀ་རེད། ད་དེ་མིན་པའི་གཞུག་གུ་དེ་ལ་གྲྭ་ཚང་གཅིག་དང་ཅིག་དེ་འདྲའི་ཅིག་གི་ཁོར་ཡུག་གི་ནང་ལ་བསྡད་བསྡད་པའི་སྐབས་སུ་དེ་ནི་ཡང་ཅིག་གཞན་དབང་སྟབས་བསྟུན་གྱི་འོག་ལ་འདུག་སེ་དེ་བསྡད་དགོས་ཡ་ཅིག་རེད་མ་གཏོགས་རང་གི་འདོད་པ་ལྟར་དུ་ཡོང་ཐུབ་ཡ་དེ་ཁག་པོ་རེད་འདུག་ད་དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་ད་དེ་ཚོ་ལོ་རྒྱུས་མང་པོ་རེད། དེ་ཡིན་དུས་ད་རེས་ད་གནས་ཁྱད་པར་དུ་འཕགས་པ་སྟག་མོ་ལུས་སྦྱིན་ལྷག་པར་དུ་གདན་ས་ཆེན་པོ་འདི་ནང་ལ་ཡང་བཅར་བའི་སྐབས་སུ་དེ་ནི་ཕུན་སུམ་ཚོགས་པའི་གི་གཏམ་མ་གཏོགས་དེ་ནི་ཡང་ཅིག་གི་ལབ་རྒྱུ་གླེང་རྒྱུ་མང་པོ་ཅིག་བྱས། རྣམ་རྟོག་སྔོན་མེད་པ་ལ་རྣམ་རྟོག་གསར་དུ་བཙུགས་ཡ་དང་རྣམ་རྟོག་ཡོད་པ་ཐམས་ཅད་དེ་རྣམ་རྟོག་ཡ་ཆེར་སྐྱེ་ཡ་ལ་སོགས་པ་དེ་ཚོ་དགོས་པ་མེད་པ་རེད། ང་ཚོ་ལྷག་པར་དུ་ཆོས་བྱེད་པ་ངོས་ནས་ད་དེ་ཚོ་ཅིག་དེ་མི་དགོས་ཡ་ཅིག་མ་ཡོང་བར་ཤོག་རྣམ་རྟོག་དེ་འདྲའི་ངན་པའི་དབང་དུ་མ་འགྲོ་བར་ཤོག་རྣམ་རྟོག་དེ་འདྲའི་སྐྱེས་སོང་ན་ཡང་དེ་མ་ཐག་ཏུ་འབུར་འཇོམས་བྱེད་ཐུབ་ཡ་གི་བཀའ་གདམས་པའི་བླ་མ་གོང་མ་ཚོ་གི་བཀའ་སློབ་དེ་རང་རེད། གདམས་ངག་ཡང་དེ་རང་རེད། ད་ང་རང་ཚོ་དེ་རྗེས་སུ་འཇུག་པ་ཡིན་དུས་ད་ནི་ཅིག་ད་དེ་འདྲ་ཅིག་ནང་ལ་འགྲོ་དགོས་པ་ཡིན་དུས་ད་དེ་ཚོ་སྐད་ཆ་དེ་གང་མེད་པ་བྱས། གང་ལྟར་ཡང་ད་ལོ་སྔོན་མ་རེད། 2023ལོ་ལ་རིན་པོ་ཆེ་སྐུ་ཁམས་མ་བདེ་བའི་སྐབས་ལ་དེ་ནས་ཆོས་རྗེ་བླ་མ་དབང་ཕྱུག་གིས་ང་ལ་ཞལ་པར་གནང་སོང་། ད་རིན་པོ་ཆེ་དེ་འདྲ་ཟེར་སྐུ་ཁམས་བདེ་པོ་མེད། ད་སྙུང་གཞི་འདུག་ཟེར་ནས་བཞེས་བསྡད་ཡོད། དེ་ཁྱེད་རང་གིས་སྨོན་ལམ་གང་དྲག་དྲག་རྒྱབ་རོགས་བྱེད་ཟེར་ནས་ཁོང་ང་ལ་ཞལ་པར་གནང་སོང་། སྐབས་དེ་དུས་ང་ད་དེ་སྐུ་མདུན་ནས་ཡར་བཅར་དགོས་ན་ང་ཕར་སི་ལི་གུ་རི་ལ་སླེབས་ཚར་རེད། ཕ་གིར་རིན་ཆེན་གཏེར་མཛོད་འདོན་ཡག་ཆེད་དུ། དེ་ནས་ཕར་ཚུར་ཡང་བསྐྱར་ཕར་འགྲོ་ཚུར་འགྲོ་བྱེད་དགོས་ན་དེ་ཚོ་ཁག་པོ་འདུག་ང་བླ་རྒན་ཁོང་དེ་རྣམས་ད་ལོ་ཆེན་པོ་བྱས་ཕར་ཚུར་འགྲུལ་བཞུད་ཡང་ཡང་བྱེད་ཡ་ལ་དཀའ་ངལ་མང་པོ་ཞིག་འདུག་དེ་འདྲ་བྱེད་དུས་དེ་བཅར་ཐུབ་མ་སོང་། ཡིན་ན་ཡང་སྐབས་དེ་དུས་དེ་ངས་ཆོས་རྗེ་བླ་མ་ཁོ་རང་ལ་ཞུས་པ་ཡིན། ད་ང་རང་གི་ངོས་ནས་ཁ་ཁ་ཐུག་ག་རེ་གང་ཐུབ་ཐུབ་ད་ཅི་ཤེས་གང་ཤེས་གསོལ་འདེབས་སྨོན་ལམ་འཕྲིན་བཅོལ་ད་དེ་ཚོ་བྱས་ཏེ་རིན་པོ་ཆེ་མགྱོགས་ནས་མྱུར་དུ་སྙུང་གཞི་དེ་ཡར་གྲོལ་ཐུབ་ཡ་དང་སྐུ་འཚོ་ཞིང་གཞེས་ནས་དེ་ནས་སྔར་བཞིན་དུ་ད་མཛད་པ་འཕྲིན་ལས་འོ་ཟེར་ཏེ་རྒྱུན་སྐྱོང་ཐུབ་ཡག་གི་གསོལ་འདེབས་ཞུས་ཡོང་ཟེར་ནས་ཞུས་པ་ཡིན་ལ། ཞུས་པ་ལྟར་དུ་ང་རང་གི་ངོས་ནས་ཡང་ཅིག་སྔ་དྲོ་ཁ་འདོན་བྱས་ཕྱི་དྲོ་ཡང་ཅིག་གསོལ་ཁ་འདོན་པའི་སྐབས་སུ་ལ་ཡང་རང་ལ་བཀའ་བརྒྱུད་མགུར་མཚོ་ནང་ན་ཚིག་ཅིག་ཡོད་པ་ལ། རང་ལ་ནུས་པ་མེད་ན་ཡང་ཅི་དྲག་འདི་དྲག་སེམས་ལ་བྱ་ཟེར་ཅིག་འོ་དེ་འདྲ་ཡིན་དུས་སོ་སོ་ལ་ནུས་པ་མེད་ན་ཡང་ཅིག་གི་ད་སྐྱབས་བཅོལ་ས་བློ་གཏད་ས་དེ་གི་སྐྱབས་གནས་དཀོན་མཆོག་གསུམ་པོ་རེད། དེ་འདྲ་ཅིག་ལ་ཡང་གསོལ་བ་བཏབ། ད་གསོལ་བ་འདེབས་མཁན་གྱི་ངོས་ནས་ཅིག་གི་ད་དད་པ་དང་མོས་གུས་དེ་རྣལ་མ་བཅོས་མ་མ་ཡིན་པ་བཞག་མ་ཤེས་ན་ཡང་ཡིན་ན་ཡང་ཅིག་གི་གསོལ་བ་བཏབ་ཡག་གི་རྒྱུ་མཚན་དེ་ཅིག་གི་རང་དོན་ལྷད་མ་ཞུགས་པ་ཅིག་དངོས་གནས་དྲང་གནས་ཀྱི་ལྷག་བསམ་རྣམ་དག་གི་ཐོག་ནས་འདུག་སེ་བྱས་ནས་གསོལ་བ་བཏབ་ནས་འདུག་སེ་བྱས་པ་ཡིན། ཡིན་ན་ཡང་ད་ཕྱིས་སུ་རིན་པོ་ཆེའི་དགོངས་པ་རྫོགས་དེ་འདྲ་སེ་བྱས་པའི་སྐབས་སུ་ལ་ཡང་སྐབས་དེ་དུས་དེ་ནས་སོ་སོ་གི་ད་ཅིག་གསོལ་འདེབས་སྨོན་ལམ་ཡིན་ན་རེད། ད་ག་ནང་བཞིན་གྱི་ལྷག་པར་དུ་རིན་པོ་ཆེ་སྐུ་ཡི་ཡང་སྲིད་རིན་པོ་ཆེ་མགྱོགས་ནས་མྱུར་དུ་དེ་ནས་ཞིང་འདི་ལ་ཡར་ཕེབས་ཐུབ་ཡ་དང་། དེ་ནས་ཕེབས་པ་ཙམ་དུ་མ་ཟད་སྐུ་གོང་མའི་གི་ཅིག་སྐུ་གསུང་ད་གསན་བསམ་སྒོམ་པ་ལ་སོགས་པ་གོང་མའི་རྣམ་ཐར་བདག་གིར་བཞེས་ད་ང་ཚོ་རྟག་པར་ཅིག་བཤད་བསྡད་ཡ་ཅིག་ཡོད་རེད་བ། འོ་དེ་སྤྱི་བཏང་གི་ཁ་ནས་བཤད་བསྡད་པ་གཅིག་པུ་མ་ཡིན་པ་ལག་ལེན་གྱི་ནང་ལ་ཡར་འདུག་སེ་ཅིག་བཏབ་དགོས་ཀྱི་ཡོད་དུས་དེ་འདྲ་དེ་གང་ལ་རག་ལས་པ་རེད་ཟེར་ན་དེ་ནས་གསོལ་བ་བཏབ་ཡ། འཕྲིན་བཅོལ་བྱེད་ཡ། འོ་འདུག་སེ་བྱས་ནས་སྨོན་ལམ་རྒྱག་ཡ་ལ་སོགས་པ་དེ་ཚོ་སྤྲད་དེ་ང་ཚོ་ཆོས་བྱེད་པ་ཅིག་གི་ངོས་ནས་ལས་འགན་འདི་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་འོ་འདུག་སེ་བྱས་ནས་གསོལ་འདེབས་སྨོན་ལམ་དེ་འདྲ་ཞིག་ཞུས་པ་ཡིན། དེ་ནས་བློ་ཕམ་ཞེ་དྲག་བྱུང་། དེ་ང་ཚོ་ཀམ་ཚང་ནང་ལ་ཡ་ད་སྤྱིར་རྒྱལ་བའི་བསྟན་པ་བྱེ་བྲག་ཏུ་ཀམ་ཚང་གི་བསྟན་པ་ནང་ལ་ཡ་དེ་ནས་རིན་པོ་ཆེ་མཆོག་གིས་ལྷག་པར་དུ་ཨ་ནི་ཅིག་ད་ཀམ་ཚང་ལ་ཡ་ཐུགས་བརྩེ་བླ་ན་མེད་པའི་ཐོག་ནས་ཅིག་དངོས་དང་བརྒྱུད་གང་གི་ཐོག་ནས་ཡིན་ན་ཡང་མཛད་པ་འཕྲིན་ལས་བསམ་གྱིས་མི་ཁྱབ་པ་བསྐྱངས་ཡོད་རེད། ཁྲ་འགུ་གནམ་ཚང་གཅིག་པུ་མ་ཡིན་པ་ཀམ་ཚང་སྤྱི་ཡོངས་ཀྱི་ཐོག་ལ་ཡིན་ན་ཡང་གང་མི་མཛད་པའི་གི་བཀའ་དྲིན་ཆེན་པོ་དེ་འདྲ་ཞིག་རེད། ད་དེའི་འགྲེལ་བཤད་དེ་ང་རང་གིས་ཞུ་མ་དགོས་པ་རེད། དེ་ཚང་མས་གི་གསན་གསན་པ་གཟིགས་གཟིགས་པ་རེད། དེ་འདྲ་རེད། ད་དེ་ཡིན་དུས་ད་ད་རེས་ཁ་སང་སྔོན་མ་སྤྱི་བཏང་འདི་གི་ལོ་གསར་པའི་མ་ཟིན་སྔོན་ལ་ཡང་ཅིག་འདི་ན་བཅར་ཐུབ་ན་བསམ་པའི་རེ་བ་ཅིག་བྱུང་། དེ་ཡིན་ན་ཡང་ཅིག་ད་སྟབས་བདེ་མ་བདེ་ཅིག་རེད་སོང་། དེ་ཡིན་ན་ཡང་ད་རེས་བླ་མ་ཀུན་མཁྱེན་ཁོང་ཁ་སང་ང་ཚ་ལ་ཕེབས་ནས་ད་ཁྱོད་འདུག་སེ་བྱས་ཅིག་འདི་བཅར་ཐུབ་ན་ཡག་པོ་འདུག་ཁོ་རང་གི་ལྷག་བསམ་གྱི་འདུག་སེ་བྱས་ནས་བསམ་བློ་ཡིན། དེ་ཆེད་དུ་བཅར་ཐུབ་ན་ཡག་པོ་འདུག་ཟེར་འདུག་དེ་ཁོང་གིས་དེ་ད་བདག་ཆེན་ཁོང་གིས་དེ་བྱས་བྱས་ནས་ད་རེས་འདུག་སེ་བཅར་ན་ཟེར་དེ་ནང་ང་ཚོ་འདུག་སེ་སྐད་ཆ་བྱུང་། དེ་ནས་ད་རེས་འདི་ན་ཡང་དངོས་སུ་བཅར་ཐུབ། གདན་ས་འདི་ལ་ཡང་ད་རེས་བཅར་བ་ཐེངས་དང་པོ་རེད། དེ་ནས་གང་མི་ཚད་པའི་རྟེན་དང་བརྟེན་པར་བཅས་པ་ཐམས་ཅད་བསམ་གྱིས་མི་ཁྱབ་པ་གང་མི་ཚད་པའི་ཡག་པོ་བྱུང་འདུག་དེ་ཚོ་གྲས་ལ་ཡང་རྗེས་སུ་ཡི་རང་དང་ད་ཅིག་དགའ་བ་སྒོམ་ཡག་དེ་འདྲ་ཞིག་ཡིན་ལ། ད་ཡིན་ན་ཡང་རིན་པོ་ཆེ་ད་སྟབས་མ་ལེགས་པ་ཅིག་ལ་རིན་པོ་ཆེ་དགོངས་པ་རྫོགས། འོ་འདི་འདྲ་ཟེར་ནས་ཤུལ་ལ་བཞུགས་བསྡད་མཁན་ཐམས་ཅད་དེ་ད་ཅིག་སྐྱབས་མེད་མགོན་མེད་བཟོ་འདྲ་ཆགས་བསྡད་ཡོད་རེད། དེ་སྐུ་དངོས་ཡོད་གནས་ཚུལ་རེད་བ་ལ་སྐྱབས་མེད་མགོན་མེད་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ག་རེ་ཟེར་ན་རིན་པོ་ཆེ་དགོངས་པ་རྫོགས་ནས་ཡང་སྲིད་མྱུར་དུ་ད་ཕེབས་ཐུབ་ཡག་གི་སྨོན་ལམ་རྒྱག་དགོས་རེད། ང་ཚོ་གི་དེའི་ཐོག་ལ་ཡང་ཅིག་ཕྱི་ནང་གི་ཐོག་ལ་འཆར་སྒོ་ལས་ཀ་ག་རེ་ཡོད་པ་ཡིན་ན་ཡང་དེའི་ཐོག་ལ་གནང་དགོས་རེད། དེ་ནང་ནས་གཙོ་ཆེ་ཤོས་དེ་ག་རེ་ཟེར་ན་དེ་ནས་ཅིག་ཐུགས་མཐུན་ཁྲིམས་གཙང་གནང་ཡག་དེ་ཞེ་དྲག་གལ་ཆེན་པོ་རེད། ད་ག་རེ་ཟེར་ན་ང་ཚོ་འདི་སྤྱི་བཏང་ཕྱོགས་གཅིག་ནས་རིན་པོ་ཆེ་དགོངས་པ་རྫོགས་དེ་འདྲའི་ཆ་ཡིན་དུས་ཉམས་ཆག་ཕྱིན་པ་རེད་དེ། ཕྱོགས་གཞན་གཅིག་ནས་བསམ་བློ་བཏང་པ་ཡིན་ན་སངས་རྒྱས་ཀྱི་བསྟན་པའི་རྩ་བ་དེ་འཕགས་པའི་དགེ་འདུན་ལ་རག་ལས་པ་རེད། དེ་ནས་དགེ་འདུན་གྱི་སྡེ་ནང་ནས་ད་ཚོགས་གྲྭ་ཡིན་ན་ཡང་འདྲ་འདུག་བཤད་གྲྭ་ཡིན་ན་ཡང་འདྲ་འདུག་སྒྲུབ་གྲྭ་ཡིན་ན་ཡང་འདྲ་འདུག་ཚང་མས་ཀྱི་དུས་དང་རྣམ་པ་ཀུན་ཏུ་རིན་པོ་ཆེ་གི་བཀའ་སློབ་ལན་གཅིག་ཙམ་མ་ཡིན་པ་ཡང་ནས་ཡང་དུ་བཀའ་སློབ་གནང་ཡོད་རེད། བཀའ་སློབ་གནང་ཡག་དེ་ག་རེ་ཟེར་ན་ཁོ་ཚང་མ་གཅིག་པ་རེད། གང་ལྟར་ད་ནི་སྟོན་པའི་བསྟན་པ་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་པ་སྨྲ་བྱེད་དང་། སྒྲུབ་པར་བྱེད་པ་ཁོ་ནའོ་ཟེར་ཡག་དེ་མདོར་ན་ཐོས་པ་བསམ་པ་སྒོམ་པ་བྱེད་ཡག་དེ་རེད། ལྷག་པར་དུ་ཨ་ནི་དགོན་པ་འདིའི་ནང་ལོགས་ལ་ཡང་ད་ཅིག་སོ་སོ་གི་ཆོས་ཞུགས་བྱས། ཆུང་ཆུང་སྒང་ནས་གྲྭ་པ་བཟོས། རིན་པོ་ཆེའི་སྐུ་མདུན་ནས་ཡར་ད་ནི་དབུ་སྐྲ་གཙུག་ཕུད་ཡར་ཕུད། དེ་ནི་ཁྱིམ་པའི་གི་རྟགས་སྤངས། རབ་ཏུ་བྱུང་བའི་གི་ཆས་སྤྲས་བྱས་ནས་ད་དགོན་པ་འདི་ནང་ལ་བཞུགས་པ་རེད། ཆོས་དང་འཇིག་རྟེན་གཉིས་ཀའི་གི་ཐོག་ནས་རིན་པོ་ཆེ་གི་དུས་དང་རྣམ་པ་ཀུན་ཏུ་ཐུགས་བརྩེ་བ་ཆེན་པོ་གི་ རྟག་ཏུ་གཟིགས་གཟིགས་པ་རེད། ད་དེ་ཚོ་ཡིན་དུས་སྐུ་དྲིན་གསབ་དགོས་རེད་བ། སྐུ་དྲིན་གསབ་ཡག་ལ་ཟས་དང་ནོར་དང་ལོངས་སྤྱོད་དཔལ་འབྱོར་སྙན་གྲགས་ཟེར་མཁན་དེ་ཞེ་དྲག་ཞེ་དྲག་གལ་ཆེན་པོ་གང་ཡང་མ་རེད། དེ་ཚོ་སྒྲུབ་བྱས་ནས་རང་གི་རྩ་བའི་བླ་མ་ཐུགས་དགྱེས་པ་སྐོང་ཐུབ་ཀྱི་རེད་པས་ཟེར་ན། ཆོས་ཕྱོགས་ཐོག་ནས་བསམ་བློ་བཏང་ན་དེ་སྐོང་ཐུབ་ཀྱི་ཡོད་མ་རེད། དེ་རྣམ་པ་ཚོ་མཁྱེན་གྱི་རེད་བ། ད་འོ་ན་རིན་པོ་ཆེ་གི་རྩ་བའི་བླ་མའི་ཐུགས་ཀྱི་དགོངས་པ་སྐོང་ཡག་དེ་ག་རེ་ལ་རག་ལས་པ་རེད་ཟེར་ན། དེ་ནི་བསླབ་པ་སློབ་གཉེར་གནང་ཡག་རེད་འདུག་བ། ཐོས་བསམ་སྒོམ་གསུམ་གནང་ཡག་གཙུག་ལག་ཁང་འདིའི་ནང་ལ་ཡང་བཞུགས་བྱས་ནས་གང་ལྟར་སོ་སོའི་ལུས་ཀྱི་འགུལ་སྐྱོད། ངག་གི་སྨྲ་བརྗོད། བསམ་བློ་བཏང་སྟངས་ཚུལ་སྤྱོད་དེ་ཆ་ཚང་དེ་མདོར་ན་བསྟན་པ་འདི་གི་ཐོག་ལ་ཡང་ཅིག་དངོས་དང་བརྒྱུད་ནས་ཕན་ཐོགས་ཡོང་ཐུབ་ཡག་ཅིག་གི་ནུས་པ་དེ་ད་སྟོན་དགོས་ཀྱི་ཡོད་རེད། དེ་ཚོ་རེད། དེ་ཞེ་དྲག་གལ་ཆེན་པོ་རེད། ཁྱེད་རང་པ་ཚོ་དབུ་མ་རྒྱན་གཟིགས་ཡོད་རེད་བ། དེ་ནང་ལ་ཡང་གསེར་དང་བུང་བ་མཉམ་པའི་འཕགས་མཆོག་ལ། གླིང་བཞི་ཕུན་ཚོགས་སྟབས་ཀྱང་གཅིག་བགྱིས་ཏེ། དེ་ཡི་ཐུགས་ལ་བརྣག་པའི་ཆོས་བཟུང་ན། དགོངས་པ་ཡོངས་སུ་རྫོགས་པར་འགྱུར་ཞེས་གྲགས་ཟེར། འོ་དེ་གསུངས་ཡོང་དུས་ད་ཟག་མེད་སྟོབས་ཆེན་པོ་དང་ལྡན་པའི་གི་བླ་མ་ཐམས་ཅད་ལ་ཟག་བཅས་ཀྱི་དངོས་པོ་ཕུལ་ནས་ཐུགས་མཉེས་ཡག་ཡོད་མི་འདུག་ག། ད་ཟག་མེད་ཀྱི་མཆོད་པ་ཕུལ་དགོས་ཀྱི་ཡོད་རེད། ཟག་པ་མེད་པའི་མཆོད་པ་དེ་ག་རེ་ཟེར་ན། སྒོ་གསུམ་གནད་དུ་ཕར་གཅིག་ཏུ་སྤུངས་བྱས་ནས་ཐོས་བསམ་སྒོམ་གསུམ་བྱེད་ཡག་སློབ་སྦྱོང་བྱེད་ཡག་བསླབ་པ་སློབ་གཉེར་གྱི་ཐོག་ལ་ཡང་ཤུགས་རྒྱག་ཡག་དངོས་དང་བརྒྱུད་ནས་དུས་ཚོད་ཚང་མ་དེའི་ཐོག་ལ་ཕར་བཏང་ཡག་གོ་སྐབས་ཚང་མ་དེའི་ཐོག་ལ་ཕར་བཏང་ཡག་དེ་ད་གལ་ཆེ་ཤོས་དེ་དེ་རེད་འདུག་བ། འོ་དེ་རེད། དེ་འདྲ་ཡིན་དུས་ཅིག་སོ་སོ་གི་ད་ཅིག་ངའི་རྩ་བའི་བླ་མ་ཟེར་ཅིག་དེ་མཚམས་མཚམས་ནས་ཞེན་ཁོག་གི་ཐོག་ནས་བླ་མ་ལ་ཡང་རྩ་བ་ཆེན་པོ་བརྩི་མཁན་ཡོད་རེད། ཁ་ཤས་ནས་སོ་སོ་ཕ་ཡུལ་གཅིག་པ་ཡིན་པའི་ཐོག་ནས་ཡུལ་ཚན་གྱི་ཐོག་ནས་ཡང་ཅིག་བླ་མ་ལ་ཡང་ཁ་ཕུ་རེ་བྱས་ནས་རྩ་བ་ཆེན་པོ་རེད་ཟེར་བརྩི་མཁན་ཡོད་རེད། ད་དེ་མ་རེད་བ། ང་ཚོ་གལ་ཆེ་ཤོས་ག་རེ་ཟེར་ན་བླ་མའི་ཐུགས་རྒྱུད་ལ་ཡོད་པའི་གི་ད་ཟག་པ་མེད་པའི་མཁྱེན་པའི་གི་ཡོན་ཏན་དེ་ལ་ང་ཚོས་གི་དེ་རྨད་དུ་བྱུང་བ་དེ་གཞན་དང་མི་འདྲ་བ་གཞན་དྲིང་མི་འཇོག་པ་ཅིག་ཡོད་བསམ་པའི་གི་སེམས་ལ་སྤྲོ་བ་དང་དད་པ་དང་མོས་གུས་དེ་འདྲ་ཅིག་ཡོད་པ་ཡིན་དུས་ད་དེ་ཁོ་ན་གི་བླ་མ་ཡིད་ལ་དྲན་ཟེར་གི་འདུག་བ། ང་ཚོ་བླ་མ་ཡིད་ལ་དྲན་ཟེར་ཡ་དེ་བླ་མའི་གི་ཞལ་རས་དང་སྐུ་གཟུགས་དེ་ཡིད་ལ་དྲན་ཟེར་གི་ཡོད་མ་རེད། བླ་མ་ཡིད་ལ་དྲན་ཟེར་ཡ་དེ་བླ་མས་གི་དུས་དང་རྣམ་པ་ཀུན་ཏུ་བཀའ་སློབ་ག་རེ་གནང་གི་ཡོད། གདམས་ངག་ག་རེ་གནང་གི་ཡོད། གསུང་ག་འདྲ་ཞིག་གནང་གི་ཡོད། མཛད་པ་འཕྲིན་ལས་ག་འདྲ་ཞིག་ཐོག་ལ་གནང་གི་ཡོད་པ། འོ་དེ་ང་ཚོ་ཡིད་ལ་ཡང་ནས་ཡང་དུ་དྲན་བྱས་ནས་འོ་ད་དེ་རྗེས་སུ་སྐྱོང་དགོས་ཀྱི་ཡོད་རེད། དེ་རྗེས་སུ་སྐྱོང་ཡག་ལ་ཡ་སྒང་ལ་བཞུགས་མཁན་ཐམས་ཅད་ལ་ཡང་འགན་ཡོད་བསྡད་པ། མར་བར་ཐག་ལ་བཞུགས་མཁན་ཐམས་ཅད་ལ་འགན་མེད་བསྡད་མཁན་འདྲ་བོ། ཡང་འགའ་ཤས་ནི་ཡང་མར་གཤམ་ལ་བཞུགས་མཁན་ཐམས་ཅད་ལ་འགན་ཡོད་བསྡད་མཁན། སྒང་ལ་བཞུགས་མཁན་ལ་འགན་མེད་པ་འདྲ་བོ་དེ་འདྲ་མ་ཡིན་པ་རེད་འདུག་བ། ཐམས་ཅད་ཀྱི་ཕྱར་བ་གྲུ་འདེགས་ཀྱི་ཐོག་ནས་ནུས་པ་མཉམ་སྤུངས་ཀྱི་ཐོག་ནས་དེ་ནི་ཁྱོད་དང་ང་ཟེར་ཡག་དང་ཁྱོད་ཁ་དང་ངའི་སྣ་ཟེར་ཡག་མེད་པ་གང་ལྟར་རེད། བསམ་རྒྱུ་དྲན་རྒྱུ་ཚང་མ་དེ་གང་ལྟར་སྐྱབས་རྗེ་རིན་པོ་ཆེ་དགོངས་པ་རྫོགས་ཚར་བ་ཡིན་ན་ཡང་རིན་པོ་ཆེ་གིས་དུས་དང་རྣམ་པ་ཀུན་ཏུ་བཀའ་སློབ་དང་གདམས་ངག་གསུང་མཛད་པ་འཕྲིན་ལས་སྐུ་ཡི་མཛད་པ་འཕྲིན་ལས་གསུང་གི་ད་ག་ནང་བཞིན་གྱི་ཅིག་གི་གདམས་ངག་ཐུགས་ཀྱི་བཞེད་ཕྱོགས་ག་རེ་ཡོད་པ་དེ་ཁྱེད་རང་རྣམ་པ་ཚོ་ལ་རྒྱུས་ཡོད་རེད། རྒྱུས་ཡོད་པ་ཡིན་ན་ད་དེའི་ཐོག་ལ་ཕར་ཤར་བསྐྱོད་བྱས་ནས་འགྲོ་ཐུབ་པ་དང་། དེ་ཅིག་གི་ནམ་ཞག་རྒྱུན་དུ་ཡང་ཅིག་ག་རེ་ཟེར་བ་རེད། ཅིག་ད་རྒྱུན་ཆད་མེད་པ་ཅིག་གི་ཐོག་ནས་དེ་འདྲ་ཞིག་བཏང་ཐུབ་ཡ་དེ་ཞེ་དྲག་གལ་ཆེན་པོ་རེད་ལ། འོ་དེ་འདྲ་ཞིག་གནང་རོགས་གནང་ཟེར་ང་ཞུ་ཡ་ཡིན། དེ་འདྲ་ཞིག་བཏང་ཐུབ་ད་ད་ནུས་པ་ཆེན་པོ་ཡོད་རེད། ད་ལྟ་དེ་མི་ཅིག་ཀརྨ་པ་བརྒྱད་པ་མི་བསྐྱོད་རྡོ་རྗེ་གིས་ད་ནས་མཐར་ཐུག་གསུམ་ཟེར་ཞིག་གསུངས་འདུག་བ། མཐར་ཐུག་གསུམ་གྱི་ནང་ན་དང་པོ་དེ་མྱོང་བའི་མཐར་ཐུག་ཟེར་བཤད་ཡོད་རེད། གཉིས་པ་དེ་བྱིན་རླབས་ཀྱི་མཐར་ཐུག་ཟེར་བཤད་ཡོད་རེད། རེད་འདུག་བ། ད་དང་པོ་དེ་ག་རེ་ཟེར་ན། ད་ནི་ག་རེ་ལ་གོ་གི་ཡོད་རེད་ཟེར་དུས་བླ་མ་ཡིད་ལ་དྲན་བརྗེད་རྒྱུ་ཡོད་མ་རེད་གསུངས་པ་རེད། མྱོང་བའི་མཐར་ཐུག་དེ། མྱོང་བའི་མཐར་ཐུག་དེ་ག་བ་ཞག་མྱོང་བ་ཟེར་དུས་མྱོང་བ་ཉམས་སུ་མྱོང་བའི་མྱོང་བ་དེ་རེད་བ། ད་བླ་མ་ལ་བརྟེན་ནས་ང་ཚོ་ལ་མྱོང་བ་ཅིག་ཐོབ་དགོས་ཀྱི་ཡོད་རེད། བླ་མ་ལ་བརྟེན་ནས་མྱོང་བ་ག་རེ་ཐོབ་དགོས་རེད་ཟེར་ན་བླ་མ་སངས་རྒྱས་དངོས་ཡིན་བསམ་པའི་མྱོང་བ་དེ་དགོས་ཀྱི་རེད་གསུངས་ཡོད་རེད། ད་འདི་ཀརྨ་པ་བརྒྱད་པ་མི་བསྐྱོད་རྡོ་རྗེ་གིས་ཁོང་རང་གི་གདམས་ངག་ནང་ལ་ཡོད་རེད་བ། དེ་ཚང་མས་ཀྱི་ཕྱག་དཔེ་གཟིགས་མྱོང་ཡོད་རེད་བ། དེ་འདྲ་ཡིན་དུས་ག་རེ་གསུངས་སོང་། མྱོང་བའི་མཐར་ཐུག་དེ་དེ་ནི་བླ་མ་ཆོས་སྐུ་ལ་མཐོང་ཐུབ་པ་ཞིག་དགོས་ཀྱི་རེད། བླ་མ་ཆོས་སྐུ་ལ་མཐོང་ཟེར་བའི་སྐབས་སུ་ག་རེ། བླ་མའི་གི་ཐུན་མོང་གི་ཐ་མལ་པའི་མཛད་སྤྱོད་དེ་བསམ་བློ་བཏང་པ་མ་ཡིན་པ། དུས་དང་རྣམ་པ་ཀུན་ཏུ་ང་རང་ཚོའི་སེམས་ལ་ཕན་པའི་གི་གདམས་ངག་རེད་འདུག་བ། སེམས་ལ་ཕན་པའི་གདམས་ངག་དཔེར་ན་རྒྱལ་བའི་བསྟན་པ་ལ་འཇུག་པའི་ལམ་གྱི་རིམ་པ་བཤད་ཡོང་དུས་དང་པོ་ཆོས་འདུལ་བ་ནས་བཟུང་སྟེ། ངེས་པར་འབྱུང་བའི་ཚུལ་ཁྲིམས་ཀྱི་དབང་དུ་བྱས་ཏེ་ཟེར་ཡ་ཚིག་དེ་གཞི་ལ་བཞག་པའི་ཐོག་ནས་དང་པོ་ངེས་འབྱུང་གི་བློ་ག་འདྲ་ཞིག་སྐྱེ་དགོས་ཀྱི་ཡོད་པ། ངེས་འབྱུང་གི་བློ་སྐྱེས་ཚར་བའི་གཞུག་ལ་ཨ་ནི་ཐེག་པ་ཆེན་པོའི་ལམ་དུ་ཞུགས་ཡོང་དུས་ཙམ་པ་ལ་བསམ་པ་སེམས་བསྐྱེད་ག་འདྲ་ཞིག་དགོས་ཀྱི་ཡོད་པ། བསླབ་པ་སློབ་གཉེར་ག་འདྲ་ཞིག་དགོས་ཀྱི་ཡོད་པ། ལྷག་པར་དུ་གསང་སྔགས་རྡོ་རྗེ་ཐེག་པའི་ཉམས་ལེན་གྱི་ནང་ལ་སླེབས་ཡོང་དུས་ཙམ་པ་ལ་དེ་ནི་སྣང་བ་ཐམས་ཅད་བླ་མའི་སྐུ། སྒྲ་གྲགས་ཚད་ཐམས་ཅད་བླ་མའི་གསུང་། དྲན་རྟོག་ཐམས་ཅད་བླ་མའི་ཡེ་ཤེས་ཀྱི་རོལ་པར་འཆར་ཚུལ་དེ་ཚོ་བློ་ལ་ངེས་ཐུབ་ན་བླ་མ་ཆོས་སྐུར་མཐོང་ཟེར་ཡ་དེ་དེ་རེད་བ། དེ་རེད་འདུག་བ། དེ་མ་གཏོགས་དེ་འདྲ་ཅིག་གིས་ང་ཚོ་བླ་མ་ལ་འདུ་ཤེས་སྐྱེ་མ་ཐུབ་ན། ཅིག་གིས་བླ་མ་རྩ་བ་ཆེན་པོ་རེད། ག་རེ་ཟེར་ཐུགས་བརྩེ་བ་ཆེན་པོ་ཡོད། ང་ལ་ཡང་བཀའ་དྲིན་ཆེན་པོ་ཡིན་ཟེར་བ་ཙམ་ཞིག་གིས་ང་ཚོ་དེ་ཁུངས་འཁྱོལ་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ་སྤྱི་ཁྱབ་ཀྱི་ཐོག་ནས་རྒྱ་ཆེ་ས་དང་དམིགས་པ་ཡིན་ན་ཡང་རྒྱ་ཆེ་ས། རྣམ་པ་ཡིན་ན་ཡང་རྒྱ་ཆེ་ས་ཅིག་གི་ཐོག་ལ་ང་ཚོས་དེ་འདྲ་ཞིག་བསམ་བློ་བཏང་ཐུབ་པ་ཡིན་ན། མི་བསྐྱོད་རྡོ་རྗེ་གིས་མྱོང་བའི་མཐར་ཐུག་བླ་མ་ཆོས་སྐུ་ལ་མཐོང་བ། བླ་མ་ཆོས་སྐུ་ལ་མཐོང་ཟེར་ག་རེ། བླ་མ་ཆོས་སྐུ་ཡིན་པ་ཡིད་ལ་དྲན་དགོས་རེད་གསུངས་པ་རེད། བླ་མ་དེ་ཐ་མལ་པའི་གི་བླ་མ་མ་ཡིན་པ། རང་ག་བ་འཇིག་རྟེན་པའི་གི་བླ་མ་མ་ཡིན་པ། བླ་མའི་སྐུ་གསུང་ཐུགས་ཀྱི་མཛད་པ་འཕྲིན་ལས་དེ་ཚོ་འདྲ་དེ་བསམ་གྱིས་མི་ཁྱབ་པ། ཆོས་ཉིད་དང་མཐུན་པ། གནས་ཚུལ་དང་མཐུན་པ་ཅིག་ཡོད་པ་ལ་ང་ཚོ་ངེས་ཤེས་སྐྱེས་ནས་དེ་ཡིད་ལ་དྲན་ཐུབ་ན། མྱོང་བའི་མཐར་ཐུག་བླ་མ་ཡིད་ལ་དྲན་པ་ཟེར་ཡ་དེ་བླ་མ་ཆོས་སྐུ་དྲན་པ་དེ་འདི་རེད་འདུག་བ། འོ་འདི་རེད་ད། ད་དེ་རེད། ད་དེ་ནས་གཉིས་པ་དེ་ག་རེ་བྱ་འདུག་ཟེར་ན། དེ་ནི་བྱིན་རླབས་ཀྱི་མཐར་ཐུག་རེད། བྱིན་རླབས་ཀྱི་མཐར་ཐུག་དེ་ག་རེ་ཟེར་ན། ཐ་མལ་གྱི་རྟོག་ཚོགས་ཐམས་ཅད་འགག་བྱས་ནས་མ་དག་པའི་རྟོག་ཚོགས་ཐམས་ཅད་འགགས་ནས་དག་པ་ལ་ཡང་ཤར་ཐུབ་ན་དེ་བྱིན་རླབས་ཀྱི་མཐར་ཐུག་ཡིན་གསུང་བ་རེད། རེད་འདུག་བ། བྱིན་རླབས་མཐར་ཐུག་དེ་ད་དེ་དགོས་ཀྱི་འདུག་བ། དེ་བཤད་ཡོང་དུས་ང་ཚོས་ཅིག་གི་སྔ་དྲོ་ཡར་ལངས་ཡོང་དུས་ནས་བྱས་ནས་ངག་བྱིན་རླབས་འདོན་གྱི་ཡོད་རེད་བ། རང་ངག་བྱིན་རླབས་འདོན་པ་ནས་བཟུང་སྟེ་དང་པོ་ངག་བྱིན་རླབས་བྱས། དེ་ནས་ལུས་བྱིན་རླབས་བྱས། དེ་ནས་ཡིད་བྱིན་རླབས་བྱས་ནས་ལུས་ངག་ཡིད་གསུམ་བྱིན་གྱིས་བརླབས་ནས་རང་གིས་བྱིན་གྱིས་བརླབས་བྱས་ནས། དེ་ནས་ཡར་བྱས་ནས་སྐྱབས་སུ་འགྲོ་བའི་གི་ཚུལ་བྱས། དེ་ནས་ཡར་བྱང་ཆུབ་སེམས་ཀྱི་ཉམས་ལེན་དེ་ཚོ་སྤྲད་དེ་ཉི་མ་གཅིག་གི་ཐུན་ཚོད་ཀྱི་ནང་ཁོངས་ལ་ང་ཚོ་བསམ་བློ་བཏང་ཡ་དེ་འདི་ཆགས་བསྡད་ཀྱི་ཡོད་རེད། རེད་འདུག་བ། འོ་དེ་འདྲ་ཡིན་དུས་ཙམ་པ་ལ་ད་ག་རེ་ག་རེ་དགོས་ཀྱི་འདུག་ཟེར་དུས་དུས་དང་རྣམ་པ་ཀུན་ཏུ་སོ་སོའི་རྩ་བའི་བླ་མ་ཡིད་ལ་དྲན། བླ་མ་དགོངས་པ་རྫོགས་ཟིན་པ་རེད། འཇིག་རྟེན་གྱི་ཁམས་ཀྱི་གདུལ་བྱ་འཕྲིན་ལས་གནས་སྐབས་གཅིག་ལ་ཡང་གདུལ་བྱ་འཕྲིན་ལས་མཇུག་རྫོགས་ནས་ཞིང་གཞན་དུ་ཕེབས་པ་རེད། ད་ཕེབས་པ་ཡིན་ན་ཡང་འདིའི་བཞུགས་པའི་སྐབས་སུ་ཞལ་མཇལ་གསུང་ཐོས་པའི་སྐབས་སུ་ལ་ཡང་རྣམ་ཐར་ག་རེ་ཡོད་པ་དེ་ཡིད་ལ་ཡང་དུ་ཨུབ་སི་ཞིག་དྲན་བྱས། དྲན་ནས་ཨ་ནི་ང་ཚོ་དེ་ད་ཆོ་ག་ཆོས་སྤྱོད་ཚོགས་ཀྱི་ཡོད་རེད། སྒྲུབ་མཆོད་ཚོགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་སྒྲུབ་གྲྭ་པ་ཡིན་ན་ནི་ཐུན་གྱི་ཐུན་དང་ཐུན་མཚམས་ཀྱི་ཉམས་ལེན་གནང་གི་ཡོད་རེད། ད་དེ་ཚོའི་སྐབས་ལ་ཡང་དེ་ནས་སྣང་བ་ཐམས་ཅད་བླ་མའི་གི་སྐུ། སྒྲ་གྲགས་ཚད་ཐམས་ཅད་བླ་མའི་གསུང་། དྲན་རྟོག་ཐམས་ཅད་བླ་མའི་ཐུགས་ཀྱི་རོལ་པ་ཟེར་ཡ་དེ་དུས་ཚོད་ང་ཚོ་སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུའི་ངང་སྐུ་དང་ཡེ་ཤེས་རོལ་པར་འབྱམས་ཀླས་པའི་ཟབ་གསང་རྣལ་འབྱོར་ཆེན་པོའི་ཉམས་ལེན་ལ་དབྱེར་མེད་ཐུགས་ཀྱི་ཐིག་ལེར་རོ་གཅིག་ཤོག་ཟེར། འོ་ད་དེ་སྨིན་གླིང་གཏེར་ཆེན་འགྱུར་མེད་རྡོ་རྗེ་གིས་གསུངས་རེད་བ། འོ་སྨིན་གླིང་གཏེར་ཆེན་འགྱུར་མེད་རྡོ་རྗེ་ཁོ་རང་ཞིང་ལ་ཕེབས་རན་པའི་སྐབས་སུ་ལ་ཞལ་ཆེམས་ཀྱི་ཚུལ་དུ་གསུངས་པ་རེད། དེ་གཟིགས་ཏེ་སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུའི་ངང་སྐུ་དང་ཡེ་ཤེས་རོལ་པར་འབྱམས་ཀླས་ཟབ་གསང་རྣལ་འབྱོར་ཆེན་པོའི་ཉམས་ལེན་དབྱེར་མེད་ཐུགས་ཀྱི་ཐིག་ལེར་རོ་གཅིག་ཤོག་ཟེར་བའི་སྐབས་སུ་ལ་ད་དགོངས་པ་རྫོགས་ཁ་ལ་ཁ་དེ་ལ་ཞལ་ཆེམས་ཀྱི་ཚུལ་དུ་གསུངས་པའི་གི་གདམས་ངག་ཅིག་རེད། གཏེར་ཆེན་འགྱུར་མེད་རྡོ་རྗེ་ཟེར་ཡ་དེ་སྨིན་གླིང་གཏེར་ཆེན་གྱི་སྐུ་མཆེད་དེ་རེད་བ། འོ་འདུག་སེ་རེད། ད་དེ་འདྲའི་ཅིག་གི་ཉམས་ལེན་དེ་ང་ཚོ་དུས་རྒྱུན་ཁ་ནས་དེ་འདོན་བསྡད་པ་དང་ཅིག་ལབ་བསྡད་པ་དང་དེ་ཨ་ཅོར་ཡང་ཅོར་བྱས་བསྡད་པ་མ་ཡིན་པར་སེམས་རྒྱུད་ཀྱི་ཐོག་ལ་ཡར་ཡོང་ཐུབ་ན། ངས་འདུག་སེ་བསམ་བློ་བཏང་བའི་སྐབས་སུ་ཅིག་གི་བླ་མའི་ཐུགས་དགོངས་སྒྲུབ་ཡ་ལ་ཡང་དེ་ལས་ལྷག་པའི་གི་བྱེད་ལས་མཐོང་གི་མི་འདུག་ད་ག་ནང་བཞིན་གྱི་བླ་མ་ཞལ་བཞུགས་པའི་སྐབས་སུ་ཡིན་ན་ཡང་ང་ཚོ་བརྟན་བཞུགས་བྱ་ཡ་ཅིག་ཡོད་རེད་བ། ད་མཎྜལ་ཕུལ། གསེར་གྱི་སྐུ་དང་ད་གསུང་དང་ཐུགས་དང་ཡོན་ཏན་དང་འཕྲིན་ལས་མང་པོ་ཅིག་འགྲོ་སོང་ཆེན་པོ་ཅིག་བཏང་གི་ཡོད་རེད། ད་ངས་ཁ་ཐུག་གི་སྐབས་བཀའ་མོལ་ཞུ་གི་ཡོད། འགྲོ་སོང་ཆེན་པོ་ཅིག་བཏང་གི་ཡོད་རེད། འགྲོ་སོང་ཆེན་པོ་ཞེ་པོ་ཅིག་བཏང་བྱས་ནས་ད་བླ་མ་ལ་ཡ་ཅིག་སྐུ་གསུང་ཐུགས་དེ་ཕུལ་གི་ཡོད་ཟེར་གྱི་ཡོད་རེད་དེ། ཡིན་ན་ཡང་ཕྱོགས་གཅིག་ནས་ག་རེ་དགོས་ཟེར་ན་ང་ཚོ་སྐུ་གསུང་ཐུགས་དེ་ཕུལ་དགོས་པའི་རྒྱུ་མཚན་དེ་ཤེས་ཀྱི་མི་འདུག་རེད་འདུག་བ། ཕྱོགས་གཞན་པ་ཅིག་ནས་ག་རེ་བསམ་བློ་བཏང་གི་འདུག་ཟེར་ན་འགྲོ་སོང་ཆེན་པོ་ཅིག་བཏང་བྱས་ནས་སྐུ་གསུང་ཐུགས་དེ་ཕུལ་བ་ཡིན་ན་བླ་མའི་ཞབས་བརྟན་གྱི་འདུག་བསམ་བསྡད་ཀྱི་འདུག་དེ་ཡིན་ན་དེ་རྩ་བ་དེ་མ་རེད། རེད་འདུག་བ། བླ་མའི་ཞབས་ཞལ་བཞུགས་པའི་སྐབས་སུ་ལ་ཞབས་བརྟན་ཡག་ཤོས་དེ་ད་ལྟ་དེ་རེད། བླ་མའི་སྐུ་གསུང་ཐུགས་གསུམ་དེ་ཐ་མལ་པའི་གི་སྐུ་གསུང་ཐུགས་གསུམ་ལ་མ་བཞག་པ་བྱས། བླ་མའི་སྐུ་གསུང་ཐུགས་གསུམ་དེ་དག་པའི་གི་ད་ཅིག་སྐུ་གསུང་ཐུགས་ཀྱི་རྣམ་ཐར་ལ་ཡ་འོ་འདུག་སེ་བྱས་ཏེ་ཆེར་བཤད་ནས་དེ་ལ་ཡིད་ཆེས་དང་མོས་གུས་དད་པ་རྣམ་པར་དག་པ་ཅིག་ཡོད་པ་ཡིན་ན་བླ་མའི་ཞབས་བརྟན་དེ་རེད། རེད་འདུག་བ། དེ་མཁྱེན་གྱི་རེད། རྣམ་པ་ཚོ་ཚང་མས་མཁྱེན་གྱི་རེད། སྐད་ཆ་གསར་པ་གང་ཡང་མ་རེད། དེ་སྐད་ཆ་རྙིང་པ་རེད། རེད་བ། དེ་རེད། ད་བླ་མའི་ཐུགས་དགོངས་བཞེས་ཐུགས་བཞེད་སྒྲུབ་ཡ་ལ་ང་ཚོས་རྒྱུ་ཕུལ་ན་ཨེ་དྲག་ཟས་ཕུལ་ན་ཨེ་དྲག་པེ་ཤག་ཕུལ་ན་ཨེ་དྲག་གསེར་དང་དངུལ་ཕུལ་ན་ཨེ་དྲག་ལྟ་གི་ཡོད་རེད། སོ་སོའི་བསོད་ནམས་ཀྱི་ཚོགས་བསགས་པའི་ཆེད་དུ་ཡིན་ན་འགྲིག་གི་ཡོད་རེད། ཡིན་ན་ཡང་བླ་མ་འཇིག་རྟེན་གྱི་ཁམས་ལ་འཚོ་ཞིང་གཞེས་ནས་ཡུན་རིང་པོ་བཞུགས་ནས་འགྲོ་བ་བསྟན་པ་དང་འགྲོ་བའི་དོན་ལ་བཞུགས་དགོས་ཀྱི་ཡོད་རེད། དེ་བཞུགས་ཡ་ལ་གསེར་དང་དངུལ་ཕུལ་ནས་ཞབས་པད་བརྟན་ཐུབ་ཀྱི་མ་རེད་བ། ད་ཞབས་པད་བརྟན་ཡ་ཡག་ཤོས་ག་རེ་ཟེར་ན་བླ་མས་ཀྱི་བཀའ་ག་རེ་གནང་པ་དེ་ཅི་གསུང་ལ་ཚད་མར་འཛིན། ཅི་མཛད་ལེགས་པར་མཐོང་། ལྷག་པར་དུ་བླ་མས་ཀྱི་ག་རེ་གསུངས་པ་དེ་ལ་ཡང་ཡིད་ཆེས་རྡོག་རྡོག་མེད་པ་ཅིག་གི་ཐོག་ནས་ཅི་གསུང་བཀའ་སྒྲུབ་བྱས་ནས། དཔེར་ན་ང་ཚོ་རྣམ་ཐར་ཐོག་ལ་ཡང་འདུག་སེ་མཇལ་ཡོད་ན་ཡང་དཔེར་ན་མར་པས་ཀྱིས་ནཱ་རོ་པ་ལ་ག་འདྲ་ཞིག་བསྟེན་འདུག་དེ་ང་ཚོ་ལོ་རྒྱུས་ཤེས་ཤེས་པ་རེད་བ། པཎ་ཆེན་ཏེ་ལོ་པ་གིས་ཨ་ནི་ད་ག་ནང་བཞིན་ནང་གི་ག་ས་ནཱ་རོ་པ་གིས་ཏེ་ལོ་པ་ལ་ག་འདྲ་ཞིག་བསྟེན་ཤག་ནཱ་རོ་པ་གིས་ནཱ་རོ་པ་ལ་ཡ་དེ་ནས་མར་པས་ག་འདྲ་ཞིག་བསྟན་འདུག་མི་ལས་ཀྱིས་མར་པ་ལ་ག་འདྲ་ཞིག་བསྟན་འདུག་དྭགས་པོས་ཀྱིས་མི་ལ་ལ་ག་འདྲ་ཞིག་བསྟན་འདུག་དེ་འདྲ་ཞིག་ཤོག་གུ་རྡོག་གཅིག་ཆགས་ནས་བཟུང་སྟེ་ད་ལྟ་རང་གི་རྩ་བའི་བླ་མ་ལ་ཐུག་གི་བར་དུ་རྣམ་ཐར་གྱི་བརྒྱུད་རིམ་དེ་ཚོ་སྤྲད་དེ། བླ་མ་ལས་སློབ་མ་བཟང་། སློབ་མ་ལས་ཡང་སློབ་བཟང་བའི་གི་རྣམ་ཐར་ཅིག་ང་ཚོ་དུས་རྒྱུན་ཁ་ནས་རྟག་པར་བཤད་བསྡད་ཡ་ཅིག་ཡོད་རེད་པ། དེ་བཤད་བསྡད་པ་དེ་ཡི་གེ་ནང་ལ་བྲིས་བྱས་དཔེ་ཆ་བཟོས་དེབ་བཟོས་པ་གཅིག་པུ་མ་ཡིན་པ་ང་ཚོ་ལག་ལེན་ནང་ལ་བཀལ་དགོས་ཀྱི་ཡོད་རེད། དེ་ལག་ལེན་ནང་ལ་བཀལ་ཐུབ་ན། བླ་མ་སྐུ་འཚོ་ཞིང་གཞེས་པ་ལ་ཡང་རྣམ་ཐར་བྱིན་རླབས་སྟོབས་པ་དང་ནུས་པ་དེ་ལས་ཆེ་ཚད་ཡོད་མ་རེད། བླ་མའི་ཐུགས་བཞེད་འགྲུབ་པ་ལ་ཡང་དེ་ལས་ལྷག་པ་ཡོད་མ་རེད། བླ་མའི་ཐུགས་བཞེད་འགྲུབ་པ་ལ་སངས་རྒྱས་དང་སྲས་དང་བཅས་པ་ཐམས་ཅད་ལ་ཡང་གདན་བཀུར་བྱས་བྱས་ནས་ཐུགས་རྗེ་བྱིན་རླབས་གནང་རོགས་གནང་། ཐུགས་ཀྱི་བཞེད་པ་མཐའ་དག་སྐོང་ཐུབ་ཡ་ལ་བར་ཆད་མི་ཡོང་བ་དང་ཐུགས་བཞེད་ཐམས་ཅད་ལྷུན་གྱིས་འགྲུབ་པ་ཐུགས་དེ་ནས་ཅིག་གི་བྱིན་རླབས་གནང་རོགས་གནང་ཟེར་ཡ་དེ་བྱིན་རླབས་འཇུག་ཡ་གི་རྐྱེན་ཡང་དེ་ལས་ལྷག་པ་རྩ་ནས་མི་འདུག་ག་ད་དེ་འདྲ་ཅིག་མེད་པའི་གཞུག་གུ་དེ་ལ་ང་ཚོ་གི་ཧུང་ཧུང་ཕེ་ཕེ་ཟེར་ད་ཞེ་པོ་ཅིག་འདོན་རྔ་བརྡུང་རོལ་མོ་བརྡུང་། རྐང་གླིང་བཏང་ར་དུང་བཏང་བྱས་ནས་འགྲོ་སོང་མང་པོ་ཞེ་པོ་ཞིག་བཏང་དུས་ཚོད་མང་པོ་ཞིག་བསྐྱལ་བྱས། ཡིན་ན་ཡང་ལུས་ངག་ཡིད་གསུམ་དེ་གཅིག་ལ་ཡར་ཅིག་སྤུངས་མ་ཐུབ། ལུས་དང་ངག་དང་སེམས་དེ་རྦད་དེ་ལོགས་ཀ་སོང་། དེ་འདྲ་རེད་ཡོང་དུས་དེ་ནས་ཆོས་ནས་བཤད་པ་ལྟར་དུ་ལ་ཡང་ཕན་ཡོན་དང་ནུས་པ་དེ་ཐོབ་མ་ཐུབ་པ་དང་མགོ་རྙོག་ཚ་པོ་མང་པོ་ཅིག་དེ་ནས་ཡོང་བསྡད་ཡོད་འདུག་བ། འོ་དེ་འདྲ་ཞིག་རེད། ད་ད་ལྟ་བླ་མ་དགོངས་པ་རྫོགས། གནས་སྐབས་ཅིག་ལ་ཡང་ཐུགས་སུ་དགོངས་པ་རྫོགས་པ་རེད། ད་ད་ལྟ་ང་ཚོའི་གི་འགན་ཆེ་ཤོས་དེ་ག་རེ་ཟེར་ན། ད་སྤྲུལ་པའི་ཟླ་ཤར་མྱུར་དུ་འཆར་ཡ། ཡང་སྲིད་རིན་པོ་ཆེ་མྱུར་དུ་ཕེབས་དགོས་ཀྱི་ཡོད་རེད། མྱུར་དུ་ཕེབས་ཡ་ལ་ད་སངས་རྒྱས་ཀརྨ་པ་ཆེན་པོ་སྐུ་མདུན་ནས་ཡར་བཅར་བྱས་ནས་མྱུར་བྱོན་གསོལ་འདེབས་གསུང་རོགས་གནང་ཞུ་ཡ་འདྲ་པོ་དང་། ད་རྒྱལ་བ་ཡབ་སྲས་ཡིན་ན་རེད། ད་ག་ནང་བཞིན་གྱི་རིས་སུ་མ་ཆད་པའི་གི་མཆོག་གི་སྤྲུལ་པའི་སྐུ་ཚོ་དང་ཡིན་ན་རེད། ད་བླ་མ་མཁན་པོ་སློབ་དཔོན་སུ་ཡིན་ན་དེ་ཚོ་ལ་ཡང་དེ་མྱུར་བྱོན་གསོལ་འདེབས་བརྩམས་རོགས་གནང་ཟེར་ཞུ་གི་ཡོད་རེད། དེ་ཚོ་ཕྱོགས་གཅིག་ནས་ཞེ་དྲག་གལ་ཆེན་པོ་རེད། མྱུར་བྱོན་གསོལ་འདེབས་བརྩམས་གནང་བརྩམས་པ་པོ་ཡང་དེ་ག་ཚ་གང་གཉིས་ཡོད་རེད། གཅིག་དེ་ད་སངས་རྒྱས་ཀརྨ་པ་ཆེན་པོ་ལྟ་བུ་དེ་འདྲ་ཡིན་ན་ནི་གཅིག་གི་དངོས་གནས་དྲང་གནས་ཀྱི་ཤོ་ལོ་ཀ་གཅིག་གསུངས་པ་ཡིན་ན་ཡང་དེ་ང་ཚོས་ཐེངས་གཅིག་སྐྱོར་བ་ཡིན་ན་ཡང་ཕན་ཡོན་ནུས་པ་བསམ་གྱིས་མི་ཁྱབ་པ་ཡོད་རེད་བ། གཅིག་གཞན་པ་དེ་རྩོམ་བཤད་པ་པོ་རྩོམ་བཤད་མཁན་ཅིག་ཡོད་པ་ཡིན་ན་ཡང་གཅིག་རྩོམ་གྲོགས་ཟེར་ལབ་པ་ཡིན་ན་ཁོ་རང་གི་རྩོམ་མཁན་གང་ཟག་དེ་གི་ངོས་ནས་རིན་པོ་ཆེ་ལ་ཡ་དད་པ་དང་མོས་གུས་དངོས་གནས་དྲང་གནས་ཀྱི་བཅོས་མ་མ་ཡིན་པའི་གི་དད་པ་དང་མོས་གུས་ཡོད་མཁན་ཅིག་གིས་བརྩམས་པ་ཡིན་ན་བྱིན་རླབས་ཡོད་རེད། ད་ང་ཚོ་ཡང་མཚམས་མཚམས་ནས་ཡ་མཐོན་པོ་ལ་ལྟ་བསྡད་པ་མ་གཏོགས་མར་ཙམ་ལྟ་ཤེས་ཀྱི་མི་འདུག་བ། གཅིག་གིས་ཡ་གི་རྒྱ་སེའི་སྒང་ལ་བཞུགས་བསྡད་མཁན་དང་གོས་ཆེན་བཏུམས་བཞག་པ་དེ་ཚོ་གྲས་ཀྱིས་བརྩམས་བཞག་པ་དེ་ཞེ་པོ་ཡིན་ས་རེད་བསམ་བྱས། མ་གིའི་གཟན་དང་སྟོད་འགག་རས་བསྡད་མཁན་གཅིག་གིས་དེ་བྱས་རིན་པོ་ཆེ་ལ་དད་པ་ཡོད་མཁན་དེ་ཚོ་གྲས་དེ་ཡང་མཐོང་གི་མི་འདུག་བ། འོ་དེ་ཡང་ཏོག་ཙམ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་དང་ལྷག་པར་དུ་དགོན་པ་གྲྭ་ཚང་ནང་ལ་དེ་སྐྱོན་ཆེན་པོ་ཡོད་རེད། དེ་འདྲ་མེད་པ་བྱས་ནས་ང་ཚོ་ག་རེ་དགོས་ཀྱི་ཟེར་ན་ལྷག་བསམ་དགོས་ཀྱི་ཡོད་རེད། དད་པ་དགོས་ཀྱི་ཡོད་རེད། མོས་གུས་དགོས་ཀྱི་ཡོད་རེད། རིན་པོ་ཆེ་ལ་ཡང་དངོས་གནས་དྲང་གནས་ཀྱི་བཅོས་མ་མ་ཡིན་པའི་སྙིང་ཁོང་རུས་པའི་གཏིང་ནས་ཅིག་གིས་ཅི་གསུང་ཚད་མར་འཛིན་ཐུབ་མཁན། ཅི་མཛད་ལེགས་པར་མཐོང་ཐུབ་མཁན་ཅིག་ཡོད་པ་ཡིན་ན། དེ་འདྲའི་ཅིག་གིས་ཁ་ནས་ཚིག་གཅིག་མ་གཏོགས་མ་བཤད་ན་ཡང་ཁ་ཕན་ཚིག་ཕན་དེ་གི་ནུས་པ་ཆེན་པོ་རེད། རྩོམ་ཅིག་རྒྱག་པ་ཡིན་ན་ཡང་དེ་ཁོ་རང་ལྷག་བསམ་ལྷད་མེད་ཀྱི་ཐོག་ནས་རིན་པོ་ཆེ་མྱུར་བྱོན་གསོལ་འདེབས་བརྩམས་པ་ཡིན་དུས་དེ་ལ་ཡང་སྟོབས་ཡོད་རེད། ནུས་པ་ཡོད་རེད། རེད་འདུག་བ། ཐམས་ཅད་སེམས་རེད་བ། དེ་ཡིན་དུས་ཙམ་པ་ང་ཚོ་དེ་འདྲ་ཅིག་དགོས་ཀྱི་ཡོད་རེད། དེ་ཡིན་ན་ཡང་ད་མྱུར་བྱོན་གསོལ་འདེབས་དེ་ཅིག་སྐྱོར་ནས་ཉིན་མཚན་མེད་པ་ལ་ཅིག་མྱུར་དུ་ཕེབས་རོགས་གནང་ཟེར། མྱུར་དུ་ཕེབས་རོགས་གནང་། སྤྲུལ་པའི་ཟླ་ཤར་མྱུར་དུ་འཆར་བར་ཤོག་ཟེར་དེ་འདྲ་ཅིག་བཤད་བསྡད་པ་ལས། རྣམ་པ་ཚོ་གིས་ད་ལྟ་ཤུལ་ལ་བཞུགས་བསྡད་མཁན་ཐམས་ཅད་ཀྱིས་མགོ་ཆོས་རྗེ་བླ་མ་ནས་བཟུང་སྟེ་གཅིག་གིས་ཐམས་ཅད་ཀྱིས་ནུས་པ་མཉམ་སྤུངས་བྱས། ལྷག་བསམ་རྣམ་དག་གི་ཐོག་ནས་གཅིག་གིས་གཅིག་ལ་ཡང་དམ་ཚིག་སྲུང་། གཅིག་གིས་གཅིག་ལ་ཡང་མཐུན་ལམ་བྱས། ང་དང་ཁྱོད་ཟེར་ཡ་དེ་རྩ་ནས་མེད་པ་བྱས། ངའི་ཁ་དང་ཁྱོད་སྣ་ཟེར་མེད་པ་བྱས། ཐམས་ཅད་ཀྱིས་མ་གྲོས་བསམ་པ་གཅིག་མཐུན་གྱི་ཐོག་ནས་གཅིག་གིས་དམ་ཚིག་འོ་མ་དང་ཆུ་གཅིག་ཏུ་འདྲེས་པའི་ཐོག་ནས་ཕྱག་ལས་གནང་པ་ཡིན་ན་རིན་པོ་ཆེ་མྱུར་བྱོན་གསོལ་འདེབས་ཡག་ཤོས་དེ་ཆགས་ཀྱི་ཡོད་རེད་ད། དེ་ཅི་བྱས་ན་པ་ཚོ་ཡིན་གཅིག་མིན་གཉིས་རེད་འདུག་ག་ང་ཚོ་ཡིན་གཅིག་མིན་གཉིས་རྔ་གཅིག་བརྡུང་རོལ་མོ་གཅིག་བརྡུང་ནས་མྱུར་བྱོན་གསོལ་འདེབས་འདོན་དགོས་ཡ་བསམ་པ་དང་དེ་མ་རེད། རེད་འདུག་ག་གཙོ་བོ་དེ་སེམས་པའི་ནང་ལོགས་ལ་ཡ་ལྷག་བསམ་དང་ད་ག་ནང་བཞིན་གྱི་ཅིག་དམ་ཚིག་འོ་ཆུ་གཅིག་ཏུ་འདྲེས་པའི་ཐོག་ནས་ཅིག་གི་གང་བསམ་ངས་ད་གིན་ཞུས་པ་ལྟར་དུ་རེད། ལུས་ཀྱི་འགུལ་སྐྱོད། ངག་གི་སྨྲ་བརྗོད། སེམས་ཀྱི་བསམ་བློ་བཏང་པ་ཚང་མ་དེ་ང་ཚོ་རིན་པོ་ཆེ་གི་དོན་དག་ལ་ཡ་འདུག་སེ་ཞིག་ཏུ་འགྲོ་ཐུབ་ན། དེ་ནི་མྱུར་བྱོན་གསོལ་འདེབས་ཡག་ཤོས་དེ་རེད་ཟེར། ང་དུས་དང་རྣམ་པ་ཀུན་ཏུ་ཡིད་ཆེས་དེ་རང་ཡོད་ལ། དེར་མ་གཏོགས་ད་སེམས་པའི་ནང་ལ་དེ་མེད་ཚར་བའི་གཞུག་གུ་དེ་ལ་དེ་ག་ཚོད་ཅིག་གདངས་སྙན་པོ་ཞིག་བརྒྱབ་ནས་ནམ་ཉིན་མཚན་ཆུ་ཚོད་24་ཆ་ཚང་དེ་ནང་ལ་སྐྱོར་བསྡད་པ་ཡིན་ན་ཡང་ཁག་པོ་རེད་བསམ་གྱི་འདུག་དེ་ལས་སླ་པོ་ཅིག་ཡོང་ས་མ་རེད་བསམ་གྱི་འདུག་འོ་དེ་འདྲ་ཡིན་དུས་ཅིག་རྣམ་པ་ཀུན་དུས་དང་རྣམ་པ་ཀུན་ཏུ་ངས་ད་ལྟ་གལ་པོ་ཆེ་ཞུ་དགོས་ཡ་དེ་རིན་པོ་ཆེ་གི་དུས་དང་རྣམ་པ་ཀུན་ཏུ་ཐུགས་བཞེད་ག་རེ་ཡོད། འོ་དེ་ནི་ཐུགས་བཞེད་དེ་བསྟན་པ་དང་འགྲོ་བའི་དོན་མ་གཏོགས་གཞན་ཐུགས་བཞེད་གང་ཡང་ཡོད་མ་རེད་བ། ད་ཟས་སྒྲུབ་ཡ། རྒྱུ་སྒྲུབ་ཡ། ནོར་སྒྲུབ་ཡ། ང་ཚོ་མཚམས་མཚམས་དགོན་པ་གྲྭ་ཚང་ཟེར་ཡ་དེ་སྤྱིར་བཏང་ད་འཚོ་བ་བརྟེན་དགོས་དུས་ཙམ་པ་ལ་དཔལ་འབྱོར་ལོངས་སྤྱོད་ཟེར་མཁན་དེ་དགོས་ཀྱི་རེད། ལོས་དགོས། སྦྱིན་བདག་ལ་བརྟེན་དགོས་རེད། དཔལ་འབྱོར་ལ་བརྟེན་དགོས་རེད། རང་ལ་མེད་པ་དེ་རོགས་ནས་འཚོལ་དགོས་ཀྱི་ཡོད་རེད། ཨ་ནི་གྲྭ་ཚང་གསོ་དགོས་རེད། ལས་སླ་པོ་ཡོད་མ་རེད་བ། དེ་ཡིན་ན་ཡང་རྦད་དེ་ཁོ་རང་ཡང་ནུས་པ་ཆ་ཚང་དེ་དེའི་ནང་ལ་སྤུངས་བཞག་ན་ཏོག་ཙམ་ཅིག་ཡག་པོ་མི་འདུག་བསམ་གྱི་འདུག་རེད་བ། དེ་ཞེ་དྲག་གལ་ཆེན་པོ་མ་རེད། ད་དཔལ་འབྱོར་རྐྱང་རྐྱང་བྱས་ནམ་ཉིན་མཚན་མེད་པར་དཔལ་འབྱོར་ཁོ་རང་ལ་བསམ་བློ་དང་དཔལ་འབྱོར་ཁོ་རང་ལ་བསམ་བློ་བཏང་ཡོང་ན་དེ་ལ་ལེགས་པའི་ཆ་དང་ཉེས་པའི་ཆ་གཉིས་ཡོད་རེད། ཡག་པོ་བྱས་ན་ལེགས་པའི་ཆ་ཡོང་གི་རེད། བསམ་བློ་བཏང་སྟངས་ནོར་ན་ཉེས་པའི་ཆ་ཡོང་གི་རེད། ད་དེ་གལ་ཆེན་པོ་ངས་མཐོང་གི་མི་འདུག་ད་ ད་ག་རེ་ཟེར་ན་བསམ་པ་ཆོས་བཞིན་བྱས། བྱ་བ་ཐམས་ཅད་ཆོས་བཞིན་དུ་བྱེད་ལ་དཔལ་འབྱོར་ལོངས་སྤྱོད་ཁོ་མེད་མེད་ཤུགས་ཀྱིས་ཡོང་གི་འདུག་བ། དེ་དཀའ་ངལ་གང་ཡང་མི་འདུག་གྲྭ་ཚང་སྟོང་པ་ཆགས་ནས་ཟ་རྒྱུ་མེད་འཐུང་རྒྱུ་མེད་ནས་སྟོང་པ་ལྷག་སོང་ཟེར་ཡ་ཡོད་མ་རེད། ཕལ་ཆེར་ཡོད་མ་རེད། མི་འདུག་ག་ང་ཚོ་བཀའ་བརྒྱུད་ངོ་སོ་ནང་ཡོད་པ་སྒོམ་ཆེན་ཆགས་ནས་ལྟོགས་ནས་ཤི་སོང་འདུག་ཟེར་ཡ་མི་འདུག་ཟེར་གྱི་འདུག་བ། དེ་ཡོད་མ་རེད། ཁོ་སྒོམ་ཆེན་རི་ལ་བསྡད་པ་ཡིན་ན་ཡང་ཁོ་ཟ་རྒྱུ་འཐུང་རྒྱུ་ཅིག་རག་འགྲོ་གི་ཡོད་རེད། ད་ག་ནང་བཞིན་གྱི་གསང་འདུས་ཀྱི་ཁྱི་དེ་ཚོ་ཡིན་ན་ཡང་ཁོ་ཟ་རྒྱུ་འཐུང་རྒྱུ་ཅིག་རག་འགྲོ་གི་འདུག་བ། ང་ཚོ་གྲྭ་ཚང་ཡིན་ན་ཅིག་གི་ཆོས་ཅིག་བྱེད་ཀྱི་ཡིན་ན་བསམ་པ་ཆོས་བཞིན་བྱེད་ཀྱི་ཡིན་ན་དེ་ལ་བརྟེན་ནས་འདོད་དོན་ཐམས་ཅད་ཤུགས་ཀྱིས་འགྲུབ་ཐུབ་ཀྱི་རེད། ལྷག་པར་དུ་རིན་པོ་ཆེ་ཁོང་ཐུགས་རྗེ་དུས་སུ་སྨོན། ད་རྒྱ་མཚོ་ཆུ་སྲིན་གནས་བྱིན་བརླབས། དུས་ལས་ཡོལ་བར་འགྱུར་སྲིད་ཀྱང་། གདུལ་བར་བྱ་བའི་སྲས་རྣམས་ལ། སངས་རྒྱས་དུས་ལས་ཡོལ་མི་མངའ་ཟེར། མཛད་པ་འཕྲིན་ལས་ནམ་ཡང་ཡོལ་གྱི་མ་རེད། ཡིན་ན་ཡང་ད་ད་ལྟ་ཤུལ་ལ་བཞུགས་མཁན་ཐམས་ཅད་ཀྱིས་རིན་པོ་ཆེ་གི་རྣམ་ཐར་ད་གིན་ངས་ད་ལྟ་དེ་རྣམ་ཐར་གྱི་མཐའ་ཐུག་དེ་ག་རེ་བཞག་ཡོད་ཟེར་ན། དེ་ནི་སྣང་བ་ཐམས་ཅད་བླ་མའི་གི་སྐུ། སྒྲ་གྲགས་ཚད་ཐམས་ཅད་བླ་མའི་གི་གསུང་། དྲན་རྟོག་ཐམས་ཅད་ཡེ་ཤེས་ཀྱི་རོལ་པ་ལ་ཤར་ཡ་དེ། ཨོ་ད་དེ་གལ་ཆེན་པོ་རེད། དེ་ང་ཚོ་ཉམས་ལེན་གྱི་ནང་ལ་དེ་གནང་རོགས་གནང་། ཚོགས་པ་ཅིག་ཚོགས་ན་ཡང་དེ་གནང་རོགས་གནང་། སོ་སོའི་ཐུན་ཅིག་བཞུགས་པ་ཡིན་ན་དེ་གནང་རོགས་གནང་། ད་ག་ནང་བཞིན་གྱི་དགོན་པ་འདི་གི་ཐོག་ལ་ཡང་དངོས་ཤུགས་བརྒྱུད་གསུམ་ནས་ཕྱག་ལས་གང་དང་གང་གནང་གི་ཡོད་པ་ཡིན་དེ་རྩ་ནས་ཡིད་ལ་དགྱེས་རྒྱུ་ཡོད་མ་རེད། ད་རྣམ་ཐར་མཐར་ཐུག་དེ་རེད། དེ་རེད་དོ། ད་དེ་རེད། དང་པོ་དེ་མྱོང་བ་མཐར་ཐུག་མྱོང་བ་མཐར་ཐུག་བྱས། མྱོང་བ་མཐར་ཐུག་བླ་མ་ཆོས་སྐུ་ལ་བསམ་དགོས་ཡ། རྣམ་ཐར་གྱི་མཐར་ཐུག་དེ་བླ་མའི་སྐུ་གསུང་ཐུགས་ཀྱི་མཛད་སྤྱོད་ལ་ཡང་སྐྱོན་མ་བསམ་པ་བྱས་ནས་རྣམ་ཐར་དང་ཡོན་ཏན་ལ་བལྟས་ནས་རེད་འདུག་ག་རྣམ་ཐར་དང་ཡོན་ཏན་ལ་བསམ་བློ་བཏང་ཡ། ད་དངོས་གྲུབ་ཀྱི་མཐར་ཐུག་རེད། གསུམ་པ་དེ། ད་དངོས་གྲུབ་ཀྱི་མཐར་ཐུག་དེ་ག་རེ་ཟེར་ན། དེ་ནི་སྣང་བ་ཐམས་ཅད་དེ་ད་སྒྱུ་མ་ལྟ་བུ། རྨི་ལམ་ལྟ་བུ། བྲག་ཆ་ལྟ་བུ། སྣང་ཙམ་མ་གཏོགས་བདེན་པ་ཡོད་མ་རེད་བསམ་པའི་བསམ་བློ་འདུ་ཤེས་དེ་ང་ཚོ་ཆོས་བྱེད་པ་ཚང་མས་ཀྱི་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་རེད་འདུག་བ། དེ་ཞེ་དྲག་གལ་ཆེན་པོ་རེད། ད་དེ་དཔེ་ཆ་བ་གཅིག་གི་སྐད་ཆ་གཅིག་པུ་གང་ཡང་མ་རེད། བཤད་གྲྭའི་ནང་གི་དཔེ་ཆ་གཅིག་པུ་སྐད་ཆ་མ་རེད། མཚམས་ཁང་ནང་དང་སྒྲུབ་ཁང་ནང་ལ་བཞུགས་མཁན་གྱི་སྐད་ཆ་གཅིག་པུ་མ་རེད། ང་ཚོ་ཆོས་བྱེད་པ་དང་ལྷག་པར་དུ་དེ་ནི་རྡོ་རྗེ་འཆང་ནས་བཟུང་སྟེ་ད་ལྟ་རང་གི་རྩ་བའི་བླ་མ་ལ་ཐུག་གི་བར་དུ་ལ་བརྒྱུད་པ་བསམ་གྱིས་མི་ཁྱབ་པ་ཅིག་ཡོད་རེད། བརྒྱུད་པ་དེ་ག་རེ་གི་བརྒྱུད་པ་ཆགས་བསྡད་ཡོད་ཟེར་ན། རྣམ་ཐར་གྱི་བརྒྱུད་པ་ཆགས་བསྡད་ཡོད་རེད། རྣམ་ཐར་དེ་ག་རེ་གི་རྣམ་ཐར་གྱི་བྱིན་རླབས་བརྒྱུད་པ་ཆགས་ཡོད་ཟེར་ན། རྣམ་ཐར་དེ་བྱིན་རླབས་དང་འབྲེལ་བ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་གསོལ་འདེབས་རྡོ་རྗེ་འཆང་དབང་འདོན་ཡོང་དུས་བརྒྱུད་པ་འཛིན་ནོ་རྣམ་ཐར་བྱིན་གྱིས་རློབས་ཟེར་ཡ་ཚིག་རྐང་གཅིག་གཅིག་པུ་དེ་ལ་དགོངས་པ་བཞེས་ཀྱི་ཡིན་ན་ཡང་ནུས་པ་ཆེན་པོ་འདུག་བ། བརྒྱུད་པ་འཛིན་ནོ་ཟེར་ཡ་དེ་བརྒྱུད་པ་དེ་ག་རེ་བརྒྱུད་པ་རེད་ཟེར་ན། ཆོས་སྐུ་རྡོ་རྗེ་འཆང་ནས་བཟུང་སྟེ་ད་ལྟ་རང་གི་བླ་མ་ལ་ཐུག་གི་བར་དུ་ལ་ཡང་ཉམས་ལེན་གྱི་བརྒྱུད་པ་ཅིག་ཡོད་རེད། ཉམས་ལེན་གྱི་བརྒྱུད་པ་དེ་ག་རེ་ཟེར་ན། ཚིག་ལ་ཞེན་སོང་བ་དང་ཐ་སྙད་ལ་ཞེན་ནས། ཚིག་དང་ཐ་སྙད་ཀྱི་རྫོང་ལ་ཞེན་བསྡད་པའི་གི་བརྒྱུད་པ་དེ་མ་རེད། འོ་ན་ག་རེ། བླ་མས་ཅི་གསུང་དེ། ད་ལྟ་ང་ཚོ་བླ་མ་དང་བླ་མར་གདམས་པ། ཐ་མལ་སེམས་ཅན་ལ་གཟིགས་དང་། གསོལ་བ་འདེབས་པོ་ལ་སྐྱོབས་དང་ཟེར་ཡོད་པ། འོ་དུས་ཤིག་ན་བླ་མ་རིན་པོ་ཆེ་དོན་གྱི་བརྒྱུད་པ་དེ་བྱིན་རླབས་ཀྱི་འཕོ་བ་གི་རྟོགས་པའི་གདེང་ཚད་ཅན། མངོན་ཤེས་སྐྱེས་དང་ལྡན་པ། རྫུ་འཕྲུལ་བཀོད་པ་སྟོན་ཏེ། བཟོད་མེད་བཀའ་དྲིན་རྫོགས། སངས་རྒྱས་ལག་བཅངས་སུ་བསྟོད་པ། ཐ་མར་སྣང་བ་འགྱུར་ཏེ་དག་པ་རབ་འབྱམས་སྟོན་པ་ཟེར་ཡ་དེའི་ཚིག་དེ་ག་རེ་ཡོང་གི་རེད་ཟེར་ན། འདིའི་སྐབས་ལ་དངོས་གྲུབ་ཀྱི་མཐར་ཐུག་སྟོན་གྱི་ཡོད་རེད། དེ་མི་བསྐྱོད་རྡོ་རྗེ་ཐུན་བཞི་ཡང་མི་བསྐྱོད་རྡོ་རྗེས་གསུངས་པ་རེད་བ། ད་ལྟ་འདི་རྣམ་ཐར་གསུམ་དེ་ཡང་མཐར་ཐུག་གསུམ་དེ་ཡང་མི་བསྐྱོད་རྡོ་རྗེ་གི་གསུང་གི་ནང་ན་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་འདིའི་སྐབས་སུ་ལ་ཡང་དངོས་གྲུབ་ཀྱི་མཐར་ཐུག་ང་ཚོ་དངོས་གྲུབ་ཟེར་ཡ་དེ་ག་རེ་ལ་གོ་གི་ཡོད་རེད་ཟེར་ན། བྱིན་རླབས་རེད། དུས་རྒྱུན་ང་ཚོ་དངོས་གྲུབ་ཟེར་ཡ་དེ་ཚེ་རིང་བའི་དངོས་གྲུབ། ནད་མེད་པའི་དངོས་གྲུབ། དཔལ་འབྱོར་ལོངས་སྤྱོད་ཐོབ་པའི་དངོས་གྲུབ། དགོས་འདོད་ཐམས་ཅད་ལྷུན་གྱིས་གྲུབ་པའི་དངོས་གྲུབ། བྱ་བ་ཐམས་ཅད་འབད་མེད་དུ་འགྲུབ་པའི་དངོས་གྲུབ། དེ་འདྲ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད་བ། ད་དེ་མ་ཡིན་པ་བྱས་ང་ཚོ་བཀའ་བརྒྱུད་པ་ཟེར་ཡ་དེ་ལྷག་པར་དུ་ཨ་ནི་ཅིག་བཀའ་བརྒྱུད་པའི་རྗེས་སུ་འཇུག་ནས་ཅིག་གི་ཚེ་དང་སྒྲུབ་པ་སྙོམས་པའི་ཉམས་ལེན་བྱས་ཡོད་པའི་སྐབས་སུ་ལ་དངོས་གྲུབ་དེ་དེ་ལ་གོ་རྒྱུ་མ་ཡིན་པ་བྱིན་རླབས་ལ་གོ་དགོས་རེད། ཨ་ནི་བྱིན་རླབས་དེ་ག་པར་ཅིག་ལ་གོ་དགོས་རེད་ཟེར་ན། བླ་མའི་སྐུ་གསུང་ཐུགས་ཀྱི་བྱིན་རླབས་ལ་གོ་གི་ཡོད་རེད། དེའི་ནང་ནས་ཡང་བླ་མའི་ཐུགས་ཀྱི་བྱིན་རླབས་དེ་རེད། བླ་མའི་ཐུགས་ཀྱི་བྱིན་རླབས་ག་རེ་ཟེར་ན། བརྒྱུད་པ་འཛིན་ནོ་ཟེར་ཡ་དེ་བརྒྱུད་པ་དེ་དེ་ནི་གནས་ལུགས་ཕྱག་རྒྱ་ཆེན་པོ། བླ་མ་ཁོ་རང་གི་ཐུགས་དམ་ཉམས་བཞེས་ཡང་དེ་གནང་གི་ཡོད་རེད། སློབ་མ་ལ་ཡང་དེ་འབོག་གི་ཡོད་རེད། གདམས་གི་ཡོད་རེད། ང་རང་ཚོས་ཡང་དེ་སེམས་རྒྱུད་ལ་སྦྱར་བྱས་ནས་ཉམས་ལེན་བྱེད་ཐུབ་པ་ཡིན་ན། འོ་དངོས་གྲུབ་ཡག་ཤོས་དེ་རེད་གསུང་གི་ཡོད་རེད། དེ་འདྲ་ཡིན་དུས་དངོས་གྲུབ་ཀྱི་མཐར་ཐུག་དེ་ག་རེ་བཤད་ཡོད་ཟེར་ན། དེ་ནི་ཐ་མལ་པའི་སྣང་བ་ཐམས་ཅད་འདི་ཡི་ནང་དུ་ཕར་མ་འགྲོ་བ་བྱས། སྒྱུ་མ་ལྟ་བུ། རྨི་ལམ་ལྟ་བུ། བྲག་ཆ་ལྟ་བུ། སྣང་ཙམ་མ་གཏོགས་བདེན་པ་མེད་པ་ཅིག་རྟོགས་ཐུབ་ཡ་ཅིག་རེད་འདུག་བ། དེ་འདྲ་ཞིག་རྟོགས། ད་རྟོགས་པར་བྱེད་པ་ལ་ཡང་ང་ཚོ་ལམ་ལ་བརྩོན་དགོས་ཀྱི་ཡོད་རེད། དུས་དང་རྣམ་པ་ཀུན་ཏུ་བརྩོན། བརྩོན་པ་དེ་བླ་མས་སྔོན་མ་གདམས་ངག་མང་པོ་ཞིག་གནང་བཞག་པ་དེ་སེམས་ལ་ཡང་ནས་ཡང་དུ་དྲན་གསོ་བཏང་བྱས་ནས་རེད་འདུག་བ། རྣམ་རྟོག་ངོ་བོ་ཆོས་སྐུར་གསུངས་པ་བཞིན། ཅི་ཡང་མ་ཡིན་ཅི་ཡང་འཆར་བ་ལ། མ་འགགས་རོལ་པར་འཆར་བ་ཟེར་ཡ་དེ། འཆར་བ་ཟེར་ཡ་འདི་སྐབས་སུ་ལ་དངོས་གྲུབ་ཀྱི་མཐར་ཐུག་ཏུ་སྟོན་གྱི་ཡོད་རེད། རྡོ་རྗེ་འཆང་དབང་མ་ནང་འདུག་བ། ཨོ་དེ་ལྟ་བུ་ན་རྣམ་ཐར་གསུམ་དེ་རྣམ་པ་ཚོ་གིས་སྤྱིར་བཏང་མཁྱེན་ཡོད་རེད་ལ། ཡང་སྔོན་མ་གསན་མ་མྱོང་པ་ཡོད་ན་དེ་ཐུགས་ལ་བཞག་རོགས་གནང་ཟེར་ཞུ་ཡ་ཡིན། ད་དེ་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཀྱི་འདུག་ད་རིང་ལྷག་པར་ད་རིང་དུས་ཚོད་འདི་འདྲའི་ནང་ལོགས་ལ་ཡང་དེ་འདྲ་ཡིན་དུས། མྱོང་བའི་མཐར་ཐུག་དེ་བླ་མ་ཡིད་ལ་དྲན་དགོས་འདུག་མཁྱེན་སོང་བ། དང་པོ་དེ་མྱོང་བའི་མཐར་ཐུག་བླ་མ་ཡིད་ལ་དྲན་དགོས་རེད། བླ་མ་བརྗེད་རྒྱུ་ཡོད་མ་རེད། སོ་སོ་ལ་དཀའ་ངལ་ཞིག་འཕྲད་སོང་ན་ཡང་བླ་མ་དེ་རང་མཚན་ནས་འབོད། བླ་མ་དེ་རང་ཡིད་ལ་དྲན་དང་སྐྱོབ་ཀྱི་རེད། སོ་སོ་ལ་བདེ་སྐྱིད་བྱུང་ན་ཡང་བླ་མའི་ཐུགས་རྗེ་དང་བྱིན་རླབས་ངེས་དགོས་རེད། དེ་ཡིན་པ་ལ་བརྟེན་ནས་བླ་མ་དེ་ཡང་ནས་ཡང་དུ་དྲན་དགོས་ཀྱི་རེད། དྲན་ན་ད་རུང་ཡང་ཡག་ཐོག་ཡག་བཞག་འོ་འདུག་སེ་བྱས་ནས་འགྲོ་ཐུབ་ཀྱི་རེད། དེ་ཡིན་དུས་རབ་བྱུང་ན་བླ་མ་ཆོས་སྐུ་ལ་མཐོང་ཐུབ་པ། དེ་ལྟར་མ་བྱུང་ན་ཡང་ནམ་ཉིན་མཚན་ཀུན་ཏུ་རང་ལ་བདེ་སྡུག་གི་རྐྱེན་བཟང་ངན་ག་རེ་བྱུང་པ་ཡིན་ན་ཡང་བླ་མ་གི་དེ་རང་གི་ཡིན། བཟང་པོ་ཅིག་བྱུང་ན་ཡང་བླ་མའི་ཐུགས་རྗེ་རེད། ངན་པ་ཅིག་བྱུང་ན་ཡང་ལས་སྡིག་སྒྲིབ་སྦྱོང་བའི་ཕྱག་ཆེན་རེད། ཚེ་ཕྱི་མ་ངན་སོང་གི་སྡུག་བསྔལ་དོས་དྲག་ལ་ཡུན་རིང་པོ་ཞིག་ཡོང་དགོས་ཡ་ད་རིང་ལུས་རྟེན་འདི་གི་སྟེང་དུ་སྨིན་ཐུབ་པ་བྱུང་བ་དེ་བླ་མའི་ཐུགས་རྗེ་ཡིན་བསམ་བྱས་ནས་བདེ་སྡུག་གི་རྐྱེན་བཟང་ངན་ག་རེ་བྱུང་པ་ཡིན་ན་ཡང་དེ་བླ་མའི་ཐུགས་རྗེ་ལ་ངེས་ཐེབས་པ་ཞིག་དགོས་ཀྱི་འདུག་འདུག་བ། ལབ་དུས་སྙན་པོ་འདུག་བ། ཡིན་ན་ལག་ཏུ་ལེན་དུས་ཁག་པོ་ཡོད་རེད། ཡིན་ན་ཡང་དེ་ལག་ཏུ་ལེན་དུས་ཁག་པོ་ཡོད་རེད་ཟེར་ག་རེ་ཟེར་ན་ང་ཚོ་དུས་རྒྱུན་ཉིན་དེ་ལ་དོ་སྣང་སྤྲད་ཀྱི་ཡོད་མ་རེད། བྱས་ཙང་ཁག་པོ་རེད་ཟེར་བ་རེད་མ་གཏོགས་ལག་ཏུ་ལེན་ན་དེ་ལ་ཁག་པོ་གང་ཡང་མི་འདུག་བ། དེ་བསམ་བློ་བཏང་དགོས་ཀྱི་ཡོད་རེད། དེ་བསམ་བློ་བཏང་ན་ང་ཚོ་ག་རེ་བླ་མའི་རྗེས་འཇུག་ཟེར་མཁན་དེ་མིང་དེ་ནས་ཡོང་གི་ཡོད་རེད། བླ་མའི་རྗེས་འཇུག་ཟེར་ཡ་དེ་བླ་མའི་སྐུ་ཡི་མཛད་སྤྱོད་གསུང་གི་གསུང་བ་ད་ག་ནང་བཞིན་གྱི་ཅིག་ཐུགས་ཀྱི་བཞེད་པ་ཐམས་ཅད་དེ་དང་ནང་དུ་ཕར་ཤར་བསྐྱོད་བྱེད་ཐུབ་ན་དེ་ལ་བླ་མའི་རྗེས་འཇུག་ཟེར་གྱི་ཡོད་རེད་བ། འོ་དེ་རེད། དེའི་དང་པོ་དེ། ད་ལྟ་དེ་མྱོང་བའི་མཐར་ཐུག་ཕྱིན་སོང་བ། མྱོང་བའི་མཐར་ཐུག་བླ་མ་ཡིད་ལ་དྲན་པ། དེའི་ནང་ནས་ཀྱང་བླ་མ་ཆོས་སྐུ་ལ་མཐོང་ཐུབ་པ། ད་གཉིས་པ་དེ་ག་རེ་བཞག་པ་རེད་ཟེར་ན་དེ་ནི། ད་ལྟ་དེ་བྱིན་རླབས་ཀྱི་མཐར་ཐུག་བཞག་པ་རེད། བྱིན་རླབས་ཀྱི་མཐར་ཐུག་དེ་དེ་ནི་སྣང་བ་ཐམས་ཅད་བླ་མའི་སྐུ་ལ་ཡང་ཤར་ཐུབ་ཡ། ཨ་ནི་སྒྲ་གྲགས་ཚད་ཐམས་ཅད་དེ་བླ་མའི་གསུང་ལ་ཡང་ཤར་ཐུབ་ཡ། དྲན་རྟོག་ག་རེ་བྱུང་བ་ཡིན་ན་བླ་མའི་ཐུགས་ཀྱི་རོལ་པ་ལ་ཤར་བཞིན་འདུག་ཟེར་ནས། རེད་འདུག་བ། ད་ལྟ་ང་ཚོས་སྤྱོད་འཇུག་སྨོན་ལམ་ནང་ལ་ཡང་ལུས་ཅན་ཀུན་གྱི་བྱ་དང་ནི། ཤིང་དང་འོད་ཟེར་ཐམས་ཅད་དང་། ནམ་མཁའ་ལས་ཀྱང་ཆོས་ཀྱི་སྒྲ། རྒྱུན་མི་འཆད་པར་ཐོས་པར་ཤོག་ཟེར་ཡག་གི་ཚིག་དེ་གསང་སྔགས་རྡོ་རྗེ་ཐེག་པའི་གི་སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུ་ལ་ཤར་བའི་གི་གཞི་བཞག་ས་དེ་དེའི་སྟེང་ནས་ཡིན་གསུང་གི་འདུག་བ། རྒྱ་གར་མཁས་པ་ཚོ་གིས། ད་དེ་འདྲ་ཡོད་ཟེར་ནས་ཡར་སླེབས་ཡོང་དུས་ཙམ་པ་ལ་དེ་ནས་ཅིག་གི་མཐར་ཐུག་ལ་བླ་མའི་གི་ཐུགས་དང་རང་གི་སེམས་དབྱེར་མེད་དུ་སླེབས་ཐུབ་པ་རེད་ཟེར་ཡག་དེ་ད་ལྟ་འདི་སྐབས་སུ་ལ་རྣམ་ཐར་གྱི་མཐར་ཐུག་ལ་སླེབས་ཀྱི་ཡོད་རེད། རེད་འདུག་བ། བྱིན་རླབས་ཀྱི་མཐར་ཐུག་ད་བྱིན་རླབས་མཐར་ཐུག་དེ་ང་ཚོ་བླ་མའི་ཐུགས་དང་རང་སེམས་དབྱེར་མེད་ཡིན་ཟེར་རྟག་པར་བཤད་བསྡད་ཀྱི་ཡོད་རེད། བླ་མ་འཇམ་མགོན་འདོན་པའི་སྐབས་སུ་ལ་ཡང་བླ་མའི་ཐུགས་དང་རང་སེམས་དབྱེར་མེད་ལ་ཡང་མཐར་ཐུག་བཞག་བྱས་ནས་དེའི་ནང་ལ་མཉམ་པར་བཞག་གི་ཡོད་རེད་བ། ད་བྱིན་རླབས་མཐར་ཐུག་དེ་དེ་ནས་ཐུག་གི་ཡོད་པ་རེད། དེ་མ་གཏོགས་རང་ལ་ཟས་ནོར་ལོངས་སྤྱོད་དཔལ་འབྱོར་སྙན་གྲགས་རྣམ་པ་དེ་བྱིན་རླབས་མཐར་ཐུག་ཆགས་ཀྱི་ཡོད་མ་རེད་བ། དེ་འདྲ་ཡོང་དུས་བྱིན་རླབས་མཐར་ཐུག་དེ། བླ་མའི་གི་ད་ཅིག་སྣང་བ་ཐམས་ཅད་སྣང་བ་ཕྱིན་ཅི་ལོག་པའི་གི་སྣང་བ་འདི་ལས་རུ་ལོག་ནས་ཨ་ནི་སྣང་གྲགས་རིག་གསུམ་བླ་མའི་གི་སྐུ་གསུང་ཐུགས་སུ་ཆེར་བཤད་པ་དེ་ང་ཚོ་ཐུན་དང་ཐུན་མཚམས་གཉིས་ཀ་གི་སྐབས་སུ་ལ་གལ་ཆེན་པོ་རེད་འདུག་བ། དེ་ནས་དངོས་གྲུབ་ཀྱི་མཐར་ཐུག་དེ་ད་གལ་ཆེ་ཤོས་དེ་རེད། དགྲ་གཉེན་ཟེར་ཡ་ཕར་དབྱེ་བ་མེད་པ། བདག་དང་གཞན་ཟེར་ནས་དབྱེ་བ་མེད་པ་ཅིག་མདོར་ན་དེ་ནི་ཅིག་གི་ནམ་མཁའི་མཐར་ཐུག་གྱུར་པ་ཇི་ཙམ་པ། སེམས་ཅན་མ་ལུས་མཐའ་ཡང་དེ་བཞིན་ཏེ། ཇི་ཙམ་ལས་དང་ཉོན་མོངས་མཐའ་གྱུར་པ། བདག་གི་སྨོན་ལམ་མཐའ་ཡང་དེ་ཙམ་མོ་ཟེར་ཡ་སྨོན་ལམ་དེའི་གྲངས་བྱས་ནས། འོ་ཐུགས་སུ་ཆེ་ནས་དེ་ནས་ཅིག་གི་རྟོག་ཚོགས་ཐམས་ཅད་ཆོས་ཉིད་ཀྱི་ངང་དུ་ཕར་གྲོལ་ནས་དེའི་ངང་དུ་ཕར་གནས་ཐུབ་པ་བྱས། རེད་འདུག་ག་ལུས་ལ་ན་ཚ་སེམས་ལ་བདེ་སྡུག་ལ་སོགས་པའི་གི་རྐྱེན་བཟང་ངན་གང་བྱུང་བ་ཡིན་ན་ཡང་རྐྱེན་དེའི་གི་དབང་དུ་མ་འགྲོ་བ་བྱས། རྐྱེན་ངན་དེ་བྱང་ཆུབ་ཀྱི་ལམ་དུ་ཚུར་འདྲེན་ཐུབ་པ་བྱས། རྐྱེན་ངན་དེ་ཚོ་བྱང་ཆུབ་ཀྱི་ལམ་མམ་ཡང་ན་ཉམས་ལེན་གྱི་ནང་དུ་ཚུར་བསྒྱུར་ཐུབ་པ། དེ་བསྒྱུར་བའི་སྐབས་སུ་ལ་ཡང་སོ་སོའི་འཇོན་འདོད་ཡོད་བསམ་པ་མ་ཡིན་པར་བླ་མའི་ཐུགས་རྗེ་ཡིན། ད་ཆུང་དུས་ནས་བླ་མ་ཞིག་བསྟེན་པ་རེད། རྩ་བའི་བླ་མ་གཞན་དང་མ་འདྲ་བ་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་ད་སྐུ་མདུན་ལ་ཡང་བསྟེན། དུས་དང་རྣམ་པ་ཀུན་ཏུ་གདམས་ངག་ཞུས་པ་རེད། ད་བླ་མ་ཞལ་མ་བཞུགས་པའི་སྐབས་སུ་སྔོན་མ་བླ་མ་བསྟེན་པའི་སྐབས་ལ་ཨ་ནི་བླ་མ་བསྟེན་པ་ལ་དགོས་པ་ག་རེ་བྱུང་འདུག་ཕན་ཐོགས་ག་རེ་བྱུང་འདུག་དེ་སོ་སོ་ལ་ཡང་མྱོང་བ་ཅིག་དགོས་ཀྱི་འདུག་བ། ད་དེ་མྱོང་བ་དེ་ད་ད་ལྟ་བསམ་བློ་བཏང་དགོས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ད་ད་ལྟ་འདི་འདྲའི་ཅིག་གི་ཉམས་ལེན་གྱི་ནང་ལ་ཕར་འགྲོ་ཐུབ་ན་བླ་མའི་ཐུགས་དགོངས་རྫོགས་པ་རེད། བླ་མའི་ཐུགས་བཞེད་འགྲུབ་ཐུབ་པ་རེད། དེ་འདྲ་ཡིན་དུས་ད་ལྟ་དེའི་མྱོང་བའི་མཐར་ཐུག་དང་གཅིག་བྱིན་རླབས་ཀྱི་མཐར་ཐུག་དང་གཉིས། དངོས་གྲུབ་ཀྱི་མཐར་ཐུག་གསུམ་དེ་ཐུགས་ལ་བཞག་བྱས་ནས་ཨ་ནི་རིན་པོ་ཆེ་ད་མྱུར་བྱོན་གསོལ་འདེབས་ལ་དེ་ལས་ལྷག་པ་ཅིག་རྩ་ནས་མི་འདུག་དེ་ཚང་མས་ཀྱི་ཧ་རུ་བ་རུ་ཟེར་ནས་དེ་འདྲ་གནང་རོགས་གནང་ཟེར་ཞུ་ཡ་ཡིན། ད་ངས་གལ་པོ་ཆེ་ལ་ནན་ཏན་ཞུ་ཡ་དེ་ག་རེ་ཟེར་ན་གཙོ་ཆེ་ཤོས་དེ་དེ་ནི་རྣམ་པ་ཚོ་ཚང་མ་དེ་ཐུགས་མཐུན་ཁྲིམས་གཙང་དེ་ཞེ་དྲག་གལ་ཆེན་པོ་རེད། ཐུགས་མཐུན་ཁྲིམས་གཙང་ད་ལྟ་བར་དུ་ཡག་པོ་ཞེ་དྲག་བྱུང་ཡོད་རེད། ད་རུང་ཡིན་ན་ཡང་བླ་ནས་བླ་ཐོར་ག་རེ་ཟེར་ན་ང་ཚོ་རྐྱེན་ངན་པ་ཟེར་བ་དེ་འདྲ་མི་འདྲ་ཡོང་གི་རེད། མི་གི་སློབ་གསོ་ངན་པ་རྒྱག་ཡ། ད་ག་ནང་བཞིན་གྱི་ཅིག་སོ་སོ་བསམ་རྒྱུ་དྲན་རྒྱུ་མང་དྲགས་ཕར་རེད་ཟེར་ཚུར་རེད་ཟེར། ལྷག་པར་དུ་དུས་ཚོད་འདི་འདྲའི་ནང་ལ་ཡང་ད་མགོ་མེད་པ་ཅིག་ཆགས་བསྡད་པའི་བཟོ་འདྲ། ཁ་ཐུག་ཞུ་བ་ཡིན་ན་ད་མགོ་མེད་པའི་བཟོ་འདྲ་རེད། མགོ་མེད་པའི་བཟོ་འདྲ་ཆགས་ཡོང་པའི་སྐབས་སུ་ལ་ཡང་དེ་འདྲའི་སྐབས་སུ་ལ་རྐྱེན་ངན་ཆག་སྒོ་ཡོང་ཡ་གི་ཡང་ཅིག་གི་སྐབས་མང་པོ་ཡོང་གི་རེད། ད་དེ་ཚོའི་སྐབས་དེ་ལ་ཡང་ཆེ་ཆུང་ཟེར་ཡ་མེད། རྒན་གཞོན་ཟེར་ཡ་མེད། ཐམས་ཅད་ཀྱི་ཅིག་གི་སེམས་པ་དེ་ཤོག་པ་མཁྲེགས་པོ་རེ་ཞིག་བྱས་ནས། རེད་འདུག་བ། བླ་མ་ཡིད་ལ་ཡང་ནས་ཡང་དུ་དྲན་ནས་རྐྱེན་ངན་ལ་ཡང་མ་འགྲོ་བ་ཅིག་རིན་པོ་ཆེ་མྱུར་བྱོན་མགྱོགས་ནས་མྱུར་དུ་ལ་ཡ་ད་ཅིག་སྤྲུལ་པའི་ཟླ་ཤ་འཆར་བྱས་ནས་ད་ཅིག་གི་གོང་མའི་གི་རྣམ་ཐར་ཐམས་ཅད་བདག་གིར་བཞེས་དགོས་པ་ལ་མི་རེ་རེ་གི་ཕྲག་པ་ལ་ཡང་འགན་རེ་རེ་ཏན་ཏན་ཡོད་རེད། རེད་འདུག་བ། དེ་ཡང་ལས་བྱེད་ཀྱི་སྐད་ཆ་གང་ཡང་མ་རེད། རེད་འདུག་བ། ལས་བྱེད་ཡིན་དང་མིན་གྱི་སྐད་ཆ་མ་ཡིན་པ་གང་ལྟར། དཀྱིལ་འཁོར་འདི་ཡི་ནང་ལ་ཡོད་བསྡད་པའི་དཀྱིལ་འཁོར་གྱི་ར་བ་འདི་ཡི་ནང་ལ་ཡོད་བསྡད་པའི་རིན་པོ་ཆེ་གི་ཅིག་གི་ཐུགས་ཀྱི་དཀྱིལ་འཁོར་གྱི་ཚོམ་བུའི་ནང་ལོགས་ལ་ཡང་འཁོད་བསྡད་པའི་གི་ཨ་ནི་ཅིག་གི་གྲྭ་པ་རྒན་གཞོན་ཚང་མའི་གི་འགན་ཁུར་དེ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཞིག་གནང་རོགས་གནང་ཟེར་ཞུ་ཡ་ཡིན། ཨ་ནི་ངའི་ཁ་ཐུག་ནས་ཡང་ང་རང་གི་ངོས་ནས་ཡང་ད་སོ་སོ་ལ་ཁ་བཏང་ནུས་པ་གང་ཡང་ཡོད་མ་རེད། ཡིན་ན་ཡང་ཅིག་གི་གསོལ་འདེབས་སྨོན་ལམ་རིན་པོ་ཆེ་མགྱོགས་ནས་མྱུར་དུ། སྤྲུལ་པའི་ཟླ་ཤ་མྱུར་དུ་འཆར་ཐུབ་ཡ། ཕེབས་ཡ་ཕེབས་ཀྱི་རེད། ད་ཡིན་ན་ཡང་ཕེབས་ཡ་དེ་ཡང་གཅིག་གི་ཆོས་ཉིད་བདེན་པའི་སྟོབས་དང་ང་རང་ཚོ་སོ་སོའི་གི་སྨོན་ལམ་དང་གཅིག་གི་རྐྱེན་གཅིག་འཕྲད་ནས་ཕེབས་པ་མ་གཏོགས། ཕེབས་ཤོག་ཟེར་ཚད་ཚང་མ་དེ་ལམ་སང་ཕེབས་ཀྱི་མི་འདུག་ག་འོ་དེ་འདྲ་ཡིན་དུས་ཡང་དེ་ཡང་གལ་ཆེན་པོ་རེད། ད་དེ་ཡོང་བ་ལ་ལུས་ཀྱི་སྤྱོད་ལམ་ཡག་པོ། ངག་གི་སྤྱོད་ལམ་བཟང་པོ། ཡིད་ཀྱི་སྤྱོད་ལམ་ཡག་པོ་ཞིག་དགོས་ཀྱི་རེད་མ་གཏོགས་ལུས་ངག་ཡིད་གསུམ་སྤྱོད་ལམ་ཕྱིན་ཅི་ལོག་ཏུ་སོང་བ་ཡིན་ན་ངས་ད་གིན་ཞུས་པ་ལྟར་དུ་རེད། ང་ཚོ་མྱུར་བྱོན་གསོལ་འདེབས་འདོན་པ་ཡིན་ན་ཡང་ཕེབས་ཡ་ཁག་པོ་རེད། དེ་རེད་འདུག་བ། དེ་ག་ཙམ་ཅིག་ཕེབས་ཤོག་ཨ་ཟེར་ཅིག་ཡས་ནས་མར་ཡོང་ཆོག་ཆོག་གང་ཡང་ཡོད་མ་རེད་བ། དེ་འདྲ་ཡིན་དུས་ཁོ་ཐབས་དང་རྟེན་འབྲེལ་གྱི་སྨོན་ལམ་མང་པོ་ཅིག་འདུག་ཟེར་འཛོམས་དགོས་ཀྱི་འདུག་བ། ཆོས་ཉིད་བདེན་པའི་སྟོབས་དང་གཅིག་བླ་མེད་ཀྱི་ཐུགས་རྗེ་དུས་སུ་སྨིན་པ་དང་གཉིས། སེམས་ཅན་སོ་སོ་གི་ཨ་ནི་གཅིག་གི་དད་པ་དང་མོས་གུས་དེ་གསུམ་དེ་མཉམ་དུ་འཛོམས་ན། ཨ་ནི་བླ་མ་ཕེབས་ཀྱི་རེད། དེ་གསུམ་ཡན་གར་བ་ཆགས་སོང་བ་ཡིན་ན་རེ་རེ་བ་ཆགས་སོང་ན་ཕེབས་ཀྱི་མ་རེད། དེ་ངས་ཚིག་ཐག་ཆོད་པོའི་ཐོག་ནས་ཞུ་ཤེས་ཀྱི་ཡོད་རེད་འདུག་བ། འོ་དེ་རེད། དེ་རྣམ་པ་ཀུན་ཏུ་དེ་ཅིག་ལྷག་པར་དུ་ད་ང་ཚོ་དགེ་འདུན་པ་རྣམ་པ་ཚོ་དེ་ན་བཞུགས་བསྡད་མཁན་ཐམས་ཅད་དེ་ཐུགས་ཀྱི་གཡེང་བ་ཅིག་གི་ཟས་ནོར་དཔལ་འབྱོར་ལོངས་སྤྱོད་ད་དེའི་ཐོག་ལ་ཤུགས་ཆེན་པོ་ཅིག་ད་ཅིག་གི་མ་གནང་རོགས་གནང་ཟེར་ཞུ་ཡ་ཡིན། ང་ཡང་ང་རང་དུས་རྒྱུན་པཎ་ཆེན་དགོན་པའི་གྲྭ་པ་ཚོ་ལ་ཐུགས་རྗེ་ཆེ་བསྡད་ཡོད། རྟག་པར་རེ་བཞིན། འཇོན་གྱི་རེད། ཐུབ་ཀྱི་རེད། ཡིན་ན་ཡང་ང་ཚོ་གལ་ཆེ་ཤོས་དེ་མ་རེད། ད་ལྟའི་དུས་བབ་ནང་ལ་ག་རེ་ཟེར་ན་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ད་ཉག་ཕྲ་བ་ཆགས་བསྡད་ཡོད་རེད། ཉག་ཕྲ་བ་ཟེར་ཡ་དེ་སུས་བཟོ་གི་རེད་ཟེར་ན། སྟོན་པ་བཅོམ་ལྡན་འདས་ཀྱིས་ང་དང་ང་འདྲ་བའི་གང་ཟག་གིས་ད་འདུག་སེ་བྱས་ནས་སྤྱོད་ལམ་འདི་མར་ཉམས་ཡོང་དུས་ཆགས་ཀྱི་རེད་གསུངས་འདུག་བ། རེད་འདུག་བ། འོ་དེ་འདྲ་ཡིན་དུས་ད་འདི་འདྲའི་སྐབས་སུ་ལ་གལ་ཆེ་ཤོས་དེ་བསླབ་པ་སློབ་གཉེར་གནང་ཡ། གཞན་གྱིས་འདུག་སེ་མཇལ་ཡོང་བའི་སྐབས་སུ་ལ་དང་བ་འདྲེན་ཐུབ་ཡ། སོ་སོའི་བསམ་བློ་ནང་ལ་ཡ་འོ་ངས་ང་ཆོས་སྒོ་ལ་ཞུགས། ཆོས་ཉམས་ལེན་ཞིག་བྱས། འཇིག་རྟེན་པའི་གི་ཁྱིམ་པའི་གི་རྟགས་སྤངས། རབ་ཏུ་བྱུང་བའི་གི་ཆས་ཅིག་བླངས་བྱས་ནས་ངས་གཙུག་ལག་ཁང་འདི་འདྲ་ཅིག་གི་ནང་ལ་ཡ་བསྡད། ཉམས་ལེན་འདི་འདྲ་ཅིག་བྱས་པ་ཡིན་དུས་ད་ངས་འདི་མགོ་ནས་བར། བར་ནས་མཇུག་བར་དུ་བཅད་ཐུབ་པ་ཅིག་ངས་དགོས་ཀྱི་འདུག་བསམ་པའི་གི་ཐུགས་བཞེད་དེ་དུས་དང་རྣམ་པ་ཀུན་གནང་ཡ་དེ་གལ་ཆེན་པོ་རེད། ཤེས་སོང་བ། དེ་དཔེ་གལ་ཆེན་པོ་རེད་ད། དེ་གལ་ཆེན་པོ་རེད། དེ་འདྲ་ཅིག་གནང་ཐུབ་པ་ཡིན་ན་བླ་མ་སྤྲུལ་པའི་ཟླ་ཤར་མྱུར་དུ་འཆར་ཡག་ལ་ཡ་རྐྱེན་བཟང་ཤོས་དེ་དེ་རེད། ང་ཚོ་དུས་རྒྱུན་ཐུན་བཞི་འདོན་གྱི་རེད། དེ་རང་རེད་བ། ངེས་པར་འཆི་བ་སྙིང་ནས་དྲན་པ་དང་། མོས་གུས་རྣལ་མ་རྒྱུད་ལ་སྐྱེ་བ་ནས། ཞེན་ལོག་མཐའ་རུ་ཕྱིན་པའི་ངེས་འབྱུང་གིས། མི་བསྐྱོད་དགའ་བའི་བྱིན་རླབས་འཇུག་གྱུར་ཅིག་ཟེར་མི་བསྐྱོད་རྡོ་རྗེས་འདུག་གསུངས་འདུག་བ། ག་རེ་གསུངས་འདུག་དང་པོ་ཞེན་ལོག་དགོས་ཀྱི་འདུག་དེ་ཚིག་དེ་གལ་ཆེན་པོ་རེད་ད། རེད་འདུག་བ། ངེས་པར་འཆི་བ་སྙིང་ནས་དྲན་པ་དང་ཟེར་དུས་དང་པོ་འཆི་བ་སྙིང་ཁུངས་སུ་གཏུགས་པ་ཞིག་དགོས་ཀྱི་འདུག་ཟེར་འདུག་བ། ངེས་པར་འཆི་བ་སྙིང་ནས་དྲན་པ་དང་། དེའི་རྗེས་ལ་མོས་གུས་རྣལ་མ་ཟེར་དུས་སོ་སོའི་བླ་མ་ལ་ཡང་མོས་གུས་ཤིག་དགོས་ཀྱི་འདུག་བ། མོས་གུས་དང་དད་པ། བླ་མ་ཡོན་ཏན་སངས་རྒྱས་དང་མཉམ་ན་ཡང་བཀའ་དྲིན་སངས་རྒྱས་ལས་ཀྱང་ལྷག་པ་ཡིན་ཟེར་ནས་ཁ་ནས་བཤད་བསྡད་པ་གཅིག་པུ་མ་ཡིན་པ་སེམས་ཀྱི་སྙིང་ཁོང་རུས་པའི་གཏིང་ལ་ཡང་ལྡོག་ཏུ་མེད་པ་འགྱུར་དུ་མེད་པའི་གི་དད་པ་དང་མོས་གུས་ཤིག་དགོས་ཀྱི་ཡོད་རེད། དེ་ལ་བརྟེན་ནས་མོས་གུས་རྣལ་མ་ཟེར་ར་ན་ད་ན་རྣལ་མ། རྣལ་མ་ཟེར་ཡ་དེ་མ་བཅོས་པ། བཅོས་མ་མ་ཡིན་པ་ཡང་དག་པ་ཟེར་གྱི་ཡོད་རེད་བ། གཞན་གྱིས་བལྟས་ན་ཡང་མོས་གུས་ལ་ཡང་ངོས་འཛིན་བྱེད་ཐུབ་ཡ། སོ་སོའི་བསམ་བློ་བཏང་པའི་སྐབས་ལ་ངས་མོས་གུས་རྣམ་དག་ཅིག་རྒྱུད་ལ་འདུག་ཆོས་ནས་བཤད་པའི་གི་མོས་གུས་ཀྱི་མཚན་ཉིད་དེ་ང་ལ་ཚང་ཤག་ཆོས་ནས་བཤད་པའི་གི་མོས་གུས་ཀྱི་དེ་ནས་ཅིག་གི་ལྟ་བ་སྒོམ་པ་སྤྱོད་པ་དེ་ང་ལ་ཚང་འདུག་བསམ་ཡོང་དུས་མོས་གུས་རྣལ་མ་ཆགས་ཡོད་རེད། མོས་གུས་རྣལ་མ་རྒྱུད་ལ་སྐྱེ་བ་ནས་ཟེར་ཡོང་དུས་ཡོན་ཏན་གཉིས་འདུག་བ་ལ། དང་པོ་འཆི་བ་སྙིང་ཁུངས་སུ་བཙུགས་ནས་མི་རྟག་པའི་བློ་ཞིག་སྐྱེ་དགོས། དེའི་སྟེང་དུ་ཨ་ནི་ཅིག་གི་བྱིན་རླབས་ཐམས་ཅད་བླ་མ་ལ་བརྟེན་ནས་ཡོང་དགོས་པ། ལྷག་པར་དུ་ང་ཚོ་བཀའ་བརྒྱུད་དེ་མོས་གུས་ཀྱི་བཀའ་བབས་ཡིན་དུས་དེ་ནི། རྩ་བའི་བླ་མ་འདི་གི་ནང་ལོགས་ལ་ཡང་སངས་རྒྱས་ཀུན་འདུས། ཆོས་ཀུན་འདུས། དགེ་འདུན་ཀུན་འདུས། ཡི་དམ་ཀུན་འདུས། མཁའ་འགྲོ་ཀུན་འདུས། ཆོས་སྐྱོང་ཀུན་འདུས། ཀུན་འདུས་ཡིད་བཞིན་གྱི་རྒྱལ་པོ་བླ་མ་རིན་པོ་ཆེ། རེ་ས་ལྟོས་ས་ཁྱེད་ལས་ལྷག་པ་མེད། དུས་གསུམ་སངས་རྒྱས་ཐམས་ཅད་གཅིག་ཏུ་བསྡུས་ནས་ཞལ་གཟིགས་པ་ཡིན་ན་ཡང་བླ་མ་ཁྱོད་ཀྱི་བ་སྤུའི་ཁུང་བུ་གཅིག་ཡང་དོར་ཐབས་མེད། འོ་ད་སྐྱིད་སྡུག་ལེགས་ཉེས་གང་བྱུང་ནའང་བླ་མ་ཁྱེད་རང་ཡིན་བསམ་པའི་གི་དེ་འདྲ་གི་ཡིད་ཆེས་ཅིག་ཡོད་པ་ཡིན་ན་དེ་ལ་ག་རེ་ཟེར་གྱི་ཡོད་ཟེར་ན་མོས་གུས་རྣལ་མ་ཟེར་གྱི་ཡོད། དེ་གལ་ཆེན་པོ་རེད་ད། མོས་གུས་རྣལ་མ་རྒྱུད་ལ་སྐྱེ་བ་ནས། ད་ཞེན་ལོག་མཐའ་རུ་ཕྱིན་པའི་ཟེར་ཡ་ཚིག་གསུམ་པ་དེ་ག་རེ་གོ་དགོས་རེད་ཟེར་ན་མགོ་ཞེན་ལོག་ནས་འགོ་བཙུགས་པ་རེད། རེད་བ། ང་ཚོ་ཆོས་ཀྱི་དང་པོ་དེ་ཞེན་ལོག་ནས་འགོ་བཙུགས་པ་རེད་བ། བཅོམ་ལྡན་འདས་ཀྱིས་ཆོས་འདུལ་བའི་ནང་ལ་ངེས་པར་འབྱུང་བའི་ཚུལ་ཁྲིམས་ཀྱི་དབང་དུ་བྱས་ཏེ་ཟེར་ཡ་དེ་ངེས་འབྱུང་གི་ཚུལ་ཁྲིམས་དེ་ཆོས་ཀྱི་དང་པོ་དེ་འདྲ་བཞག་པ་རེད་བ། དེ་འདྲ་ཡིན་དུས་ཞེན་ལོག་ད་མཐའ་རུ་ཕྱིན་པའི་ཟེར་ཚིག་དེ་ག་རེ་སླེབས་ཡོད་རེད་ཟེར་ན་མགོ་ཞེན་ལོག་ནས་བཙུགས་པ་རེད། དེ་ཡིན་དུས་མགོ་ཞེན་ལོག་ནས་བཙུགས་ནས་ཉམས་ལེན་ག་རེ་བྱས་པ་དེ་ད་མཐའ་ལ་གཏུགས་དགོས་རེད་ཟེར་བ་དེ་མཐར་ཕྱིན་པ་བྱེད་དགོས་ཀྱི་ཡོད་རེད། ཞེན་ལོག་མཐའ་རུ་ཕྱིན་པའི་ཟེར་དུས་ཞེན་པ་ལོག་པ་ཁོ་རང་མཐའ་རུ་ཕྱིན་དགོས་རེད་ཟེར་བའི་སྐད་ཆ་མ་ཡིན་པ། ཉམས་ལེན་གྱི་དང་པོ་ཞེན་ལོག་ནས་འགོ་བཙུགས། ཞེན་ལོག་འགོ་བཙུགས་ནས་ད་དེའི་ཞེན་ལོག་གི་རྗེས་སུ་བྱང་ཆུབ་ཀྱི་སེམས་སྒོམ་ཡ་ཡིན་ན་རེད། ད་ག་ནང་བཞིན་གྱི་རིམ་གཉིས་ཀྱི་རྣལ་འབྱོར་ཏིང་ངེ་འཛིན་གྱི་ཉམས་ལེན་བྱེད་ཡ་ཡིན་ན་རེད། ཚེ་དང་སྒྲུབ་པ་སྙོམས་པའི་ཉམས་ལེན་བྱེད་ཀྱི་ཡོད་པ་རེད། གང་ལྟར་ཉམས་ལེན་གང་དང་གང་བྱས་པ་དེ་མཐར་ཕྱིན་པ་ཅིག་དགོས་ཀྱི་རེད་ཟེར་བཤད་ཡོང་དུས་ཐོག་མར་ཕུན་སུམ་ཚོགས་པ་ཞེན་ལོག་གི་འགོ་བཙུགས། བར་དུ་དངོས་གཞི་ཕུན་སུམ་ཚོགས་པ་ཆོས་ཉམས་ལེན་ཅིག་གི་ལུས་ངག་ཡིད་གསུམ་གཅིག་ཏུ་བསྡུས་བྱས་ནས་ལྟ་སྒོམ་སྤྱོད་པ་ཚང་ལ་མ་ནོར་བ་ཅིག་ལ་འགྲོ་ཐུབ་པ། དེ་འདྲའི་ཅིག་གི་རྒྱུད་དྲངས་བྱས་ནས་དེ་ནས་མཐའ་རུ་ཕྱིན་པ་ཟེར་དུས་ག་རེ་མཐའ་རུ་ཕྱིན་དགོས་ཟེར་ན་དེ་ནས་ཉམས་ལེན་མཐའ་རུ་ཕྱིན་ནས་བསྟན་པ་དང་འགྲོ་བའི་དོན་ལ་ཡང་རྣམ་ཐར་ད་དེ་འགྲོ་དགོས་རེད། མི་ལ་རས་པས་ཀྱང་བདག་གིས་ཞག་སྟོང་སོང་ཐོས་དུ་རྣམ་ཐར་ཡིད་ལ་དྲན་པ་དང་ཟེར་ཡག་གི་ཡོན་ཏན་དེ་ད་དེ་ནས་ཡོང་ཐུབ་ཀྱི་ཡོད་རེད། དེ་མེད་ན་བདག་གིས་ཞག་སྟོང་སོང་ཐོས་ན་ཕན་གང་ཡང་མི་འདུག་བ། ད་བདག་གིས་ཞལ་མཐོང་ན་ངན་སོང་གི་སྒོ་བཀག་ཐུབ་ཡག་ བདག་གི་གསུང་ཐོས་པ་ཙམ་གྱིས་ཡང་ངན་སོང་གི་སྒོ་བཀག་ཐུབ་ཡག་རྣམ་ཐར་ཡིད་ལ་དྲན་པས་ངན་སོང་གི་སྒོ་བཀག་ཐུབ་ཡག་གི་ནུས་པ་དེ་ག་རེ་བྱུང་བ་ཟེར་ན། ལུས་ངག་ཡིད་གསུམ་གཅིག་ཏུ་བསྡུས་བྱས་ནས་བདེན་པའི་ཉམས་ལེན་གྱི་ཐོག་ལ་ཡང་འགོ་བཙུགས། བར་དུ་དངོས་གཞིའི་ཉམས་ལེན་ཡང་དེའི་སྟེང་དུ་སོང་། མཐའ་མ་དེ་མཇུག་བཅད་བྱས་ནས་ཐག་བཅད་པ་ཡིན་དུས། ད་ནི་བླ་མའི་ཞབས་བརྟན་ཡང་དེ་རེད། རེད་འདུག་ག་དེ་ཐུགས་ལ་བཞག་རོགས་གནང་། བླ་མའི་ཐུགས་བཞེད་དེ་རེད། ཡང་སྲིད་མྱུར་བྱོན་ལ་ཡང་དེ་རེད། རེད་འདུག་ག་དེ་ཚང་མས་ཀྱི་གཅིག་ག་སོ་རེད། ད་དགོངས་པ་གཅིག་བྱས་ནས། ཆོས་རྗེ་བླ་མ་ནས་འགོ་བཙུགས་བྱས་ནས་གཅིག་གི་སུ་དང་སུ་ཡིན་ན་ཐམས་ཅད་ཀྱི་གཅིག་གི་མ་གྲོས་བསམ་པ་གཅིག་མཐུན་གྱི་ཐོག་ནས་ཡང་དུས་དང་རྣམ་པ་ཀུན་ཏུ་དེའི་ཐོག་ལ་ཡང་ཤུགས་བསྐྱོན་ཐུབ་ན། ད་ང་ལ་དེ་རིང་ཞུ་ཡ་དེ་མ་གཏོགས་གང་ཡང་མེད་ལ། དེ་འདྲ་ཞིག་གནང་རོགས་གནང་ཞུ་ཡ་ཡིན། དེ་ནས་ཅིག་ད་ཚོགས་གྲྭ་ཡིན་ན་ཚོགས་པ་རང་གི་ཐོག་ལ་ཡང་སྤྱི་བཏང་སྒྲིག་འཛུགས་ཀྱི་ཐོག་ལ་ག་རེ་ཡོད་པ་དེ་གནང་ཡ་བྱས། དེ་ནས་སྒྲུབ་ཁང་ནང་ན་ནི་ཞུ་མ་དགོས་པ་རེད། བཤད་གྲྭ་ཡིན་ན་སོ་སོ་གི་བསླབ་པ་སློབ་གཉེར་གནང་གི་ཡོད་རེད། དེ་ཚོ་ཐམས་ཅད་དེ་རང་རང་སོ་སོ་གི་ལམ་ག་རེ་ཡོད་པ་དེའི་ནང་ལ་ཕར་གཤག་བཅོས་གནང་ཐུབ་ན། དེ་ནི་མགྱོགས་ནས་མྱུར་དུ་མི་རིང་བ་རིན་པོ་ཆེ་སྤྲུལ་པའི་ཟླ་ཤར་མྱུར་དུ་ཆགས་ཀྱི་རེད། དེ་ང་རང་གི་ཚིག་ཐག་མཐོ་པོ་བཅད་བྱས་ནས་ཐུགས་སྲས་ཞུ་ཐུབ་ཀྱི་ཡོད། དེ་མེད་ན་ད་ང་ཚོ་རུག་རུག་བྱས་ཨ་རེ་འུ་རེ་བྱས་ཟང་ངེ་ཟིང་ངེ་མང་པོ་ཅིག་བྱས་བསྡད་པ་ཡིན་ན་ཡང་ཅིག་ཡག་རེད་ཟེར་མ་རེད་ཟེར་བ་ཡིན་ན་ཡང་གནད་ལ་སྨིན་པ་ཅིག་ཡོང་ཐུབ་ཀྱི་མི་འདུག་ད་ང་ཚོ་དུས་ཚོད་ཐུང་ཐུང་ཅིག་གི་ནང་ལ་ཡང་དཀའ་ངལ་མང་པོ་ཅིག་བརྒྱབ་བྱས་ནས་དུས་ཚོད་འཕྲོ་བརླག་བཏང་དཔལ་འབྱོར་འཕྲོ་བརླག་བཏང་ན་དེ་དགོས་པ་མི་འདུག་བ། འོ་དེ་དགོས་པ་ཡོད་མ་རེད། དེ་འདྲ་ཡིན་དུས་ད་དུས་ཚོད་ཐུང་ཐུང་གཅིག་གི་ནང་ལོགས་ལ་ཡང་གཅིག་གི་ལག་ལེན་དེ་ལུས་ངག་ཡིད་གསུམ་གྱི་ལག་ལེན་དེ་ཕྱིན་ཅི་མ་ལོག་པ་གཅིག་ཏུ་སྒྲིལ་བྱས་ནས་གནད་དུ་འགྲོ་ཐུབ་པ་ཅིག་ཆོས་དང་མཐུན་པ་ཅིག་གི་ཐོག་ནས་འགྲོ་ཐུབ་ན་དུས་ཚོད་ཐུང་ཐུང་གཅིག་གི་ནང་ལ་ཡང་ང་ཚོ་གྲུབ་འབྲས་ཆེན་པོ་ཞིག་ཐོན་ཐུབ་ཀྱི་རེད། འོ་དེ་རིན་པོ་ཆེ་དགོངས་པ་རྫོགས་ཚར་ན་ཡང་ཟག་མེད་ཀྱི་མཁྱེན་པའི་གི་འདུག་སེ་གཟིགས་ཏེ་ཡོད་རེད་བ། དུས་དང་རྣམ་པ་ཀུན་ཏུ་གཟིགས་ཀྱི་ཡོད་རེད། ད་ང་རང་ཚོ་ཡར་མཇལ་ཐུབ་ཀྱི་ཡོད་མེད་ངས་ཧ་མ་གོ། དེ་སོ་སོ་ལ་རག་ལས་ཀྱི་རེད། ཡིན་ན་ཡང་ཡར་ནས་མར་ཐུགས་རྗེས་གཟིགས་ཀྱི་ཡོད་རེད། ཐུགས་རྗེས་གཟིགས་ན་ཡང་ཐུགས་རྗེ་འཇུག་མ་འཇུག་ཟེར་ཡ་དེ་རྐྱེན་ལ་རག་ལས་ཀྱི་རེད་བ། དེ་མཁྱེན་གྱི་རེད་བ། ཉི་མ་དེ་ཁོ་ཤར་པ་ཤར་ཤར་བ་རེད། ཁང་པའི་ནང་ལ་ཉི་མའི་འོད་མི་ཕོག་ཡ་དེ་ཁོ་རྐྱེན་ལ་རག་ལས་ཀྱི་འདུག་བ། འོ་དེ་ནང་བཞིན་རེད། རིན་པོ་ཆེའི་དགོངས་པ་ཞེ་ས་མ་ཞུ་ན་ཟག་བཅས་ཀྱི་ཕུང་པོ་འདོར་བྱས་ནས་སྒྱུ་ལུས་འདོར་བྱས་ནས་དེ་འདྲ་ཕེབས་སོང་བ་རེད། དེ་ཟག་མེད་ཀྱི་ཐུགས་རྗེ་ཆེན་པོ་དེ་ང་རང་ཚོ་ཚང་མ་རྗེས་འཇུག་ཐམས་ཅད་ལ་ཡ་བྱས་ནས་ཅིག་གི་ཐག་ཉེ་རིང་མེད་པ་རེད་འདུག་བ། དགྲ་གཉེན་བར་མེད་ཀྱི་དབྱེ་བ་མེད་པ། ནམ་མཁའི་མཐའ་གཏུགས་གྱུར་པ་ཇི་ཙམ་པ་ཟེར་ཡ་གི་ས་དང་ཆུ་དང་མེ་དང་རླུང་ཟེར་ཡ་ལ་སོགས་པ་སྤྱོད་འཇུག་གི་ནང་ལ་མང་པོ་ཡོད་པ་ལ་དེ་ཚང་མས་མཁྱེན་གྱི་རེད་བ། འོ་དེ་འདྲ་ཞིག་གི་གཟིགས་བསྡད་ཡོད་རེད། ད་དེ་གཟིགས་བསྡད་པའི་སྐབས་སུ་ལ་དེ་ནི་སྤྱོད་ལམ་ཉེས་པོ། བསམ་བློ་བཏང་སྟངས་ཉེས་པོ། བྱ་བ་སྤྱོད་ལམ་ཕྱིན་ཅི་ལོག་པ་ཆོས་དང་མ་མཐུན་པ། ལྷག་པར་དུ་རིན་པོ་ཆེ་གི་གསུང་དང་འགལ་བའི་གི་ལས་ཀ་བྱས་བསྡད་པ་ཡིན་ན། དེ་ད་ང་ཚོ་ལས་སླ་པོ་བསམ་བློ་བཏང་ཡ་ལས་སླ་པོ་འདུག་ག་ཨ་ནི་མྱུར་བྱོན་གསོལ་འདེབས་འདོན་མ་འདོན་གང་ཡང་མི་འདུག་ག་ཡོད་མ་རེད། འགྲོ་སོང་ཆེན་པོ་ཞེ་པོ་ཞིག་བཏང་ནས་དཔེ་དེ་མྱུར་ཆོ་ག་ཆོས་སྤྱོད་མང་པོ་ཅིག་གསོག་བསྡད་པ་ཡིན་ན་ཕན་ཐོགས་མི་འདུག་ག་འོ་དེ་འདྲ་ཡིན་དུས་མི་རེ་རེ་གིས་འགན་རེ་རེ་འཁྱེར་བྱས་ནས་ཕྲག་པ་ལ་ཡ་ཆོས་དང་མཐུན་པའི་གི་བསམ་བློ་བཏང་གི་ཡིན་ན་ཨ་ནི་ཟག་མེད་མཁྱེན་པའི་གི་འདུག་སེ་གཟིགས་བསྡད་པ་ཡིན་དུས། དེ་ཁ་ཐུག་ལ་ཕར་ཞུས་པ་ད་ང་འགྲོ་ན་ཏག་ཏག་རེད་ཤག་ངས་ལབ་པ་དེ་ནི་ཁོ་ཚོས་ཉན་གྱི་འདུག་ངས་ག་རེ་ལབ་པ་དེ་ཁོ་ཚོས་ཀྱིས་ཏག་ཏག་བྱེད་ཀྱི་འདུག་ད་ང་འགྲོ་ན་འགྲིག་གི་འདུག་དགོངས་ཀྱི་ཡོང་གི་རེད་བ། ད་ནི་འཇིག་རྟེན་པའི་སྐད་ཆ་ཡིན་ད། དེ་ནི་བྱེད་སྤྱོད་ཚང་མ་ཕྱིན་ཅི་ལོག་ཆགས་སོང་། ད་ང་འགྲོ་མ་འགྲོ་གང་ཡང་མི་འདུག་ངས་ལབ་པ་དེ་ནི་ཁོ་ཚོས་སྒྲུབ་ཀྱི་མི་འདུག་ངས་བྱེད་ཟེར་ཡ་དེ་ཁོ་ཚོས་བྱེད་ཀྱི་མི་འདུག་མ་བྱེད་ཟེར་ཡ་དེ་ཁོ་ཚོས་བྱེད་བསྡད་ཀྱི་འདུག་ད་དེའི་ནང་ད་འགྲོ་མ་འགྲོ་གང་ཡང་མི་འདུག་ཟེར་མི་སུ་ཡིན་ན་དེ་རང་རེད་བ། བསམ་བློ་བཏང་སྟངས་དེ་འགྲོ་སྟངས་གཅིག་པ་རེད་བ། འོ་དེ་འདྲ་ཡིན་དུས་ཅིག་ཐམས་ཅད་ཀྱིས་ཆོས་དང་མཐུན་པ་དེ་འདྲ་ཞིག་གནང་རོགས་གནང་། དེ་འདྲ་ཞུ་ཡ་ཡིན། བཀའ་དྲིན་ཆེ། དེ་ད་རིང་འདི་གདན་ས་ལ་བཅར་ཐུབ་ནས་ཞེ་དྲག་དགའ་པོ་བྱུང་། ད་ནི་ད་བཙུན་པ་དང་བཙུན་མ་ཚང་མ་འདུག་སེ་མཉམ་དུ་འཛོམས་གནང་འདུག་དེ་ནས་ཁ་སང་ཞིག་གསུང་གི་འདུག་ས། ད་བརྟན་བཞུགས་ཅིག་གསུང་གི་འདུག་ས། བརྟན་བཞུགས་མི་དགོས་ཟེར་ངས་ཞུས་པ་ཡིན། བླ་མ་ཁོ་རང་ལ་ཡང་འདུག་སེ་ཞུས་ཡོད། ད་ང་བརྟན་བཞུགས་དེ་ལ་ཞེ་དྲག་དགའ་པོ་མེད། ག་རེ་ཟེར་ན། བརྟན་བཞུགས་ཕུལ་ནས་ང་བསྡད་ཐུབ་ཡག་གི་ནུས་པ་ཡོད་ན་དེ་ནས་བརྟན་བཞུགས་ངས་ཁས་ལེན་ས་རེད་ལ། དེ་ནས་ང་ལ་ནུས་པ་མི་འདུག་ཁྱེད་རང་རྣམ་པ་ཚོ་གསེར་དངུལ་ཟངས་ལྕགས་ག་ཚོད་འཁྱེར་ཡོང་བ་ཡིན་ན་ཡང་དུས་ཚོད་ཐོག་ལ་སླེབས་ན་ང་ཡིན་ད་འགྲོ་ཡ་རང་རེད་མ་གཏོགས་དེ་སྐུ་འདྲ་རྒྱབ་ལ་འཁྱེར་ནས་ནི་འགྲོ་ཡ་མེད། རེད་འདུག་ག་དེ་ནས་གསེར་དང་དངུལ་དེ་ཚོ་རྒྱབ་ལ་འཁྱེར་ནས་ནི་འགྲོ་ཡ་མེད། དེ་ཚོའི་གི་ང་ནི་ཡུན་རིང་པོ་འཚོ་ཐུབ་ཡ་གི་རྐྱེན་ནི་བྱས་མི་ཡོང་། དེ་ལ་དགོས་པ་གང་ཡང་མི་འདུག་དེ་འདྲ་ཡིན་དུས་ད་ང་རང་ཚོ་ཐམས་ཅད་ཀྱིས་ཅིག་ཆོས་དང་མཐུན་པའི་གི་བྱེད་སྤྱོད་དེ་ཚོ་སྒྲུབ་ཐུབ་ན་དེ་ལས་ལྷག་པ་མི་འདུག་ཞུ་ཡ་ཡིན། བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་ཆེ། ལགས་སོ། ལགས་སོ། ཅེས་ག་འདྲ་ཡོད་སྐུ་གཟུགས། དང་མཉམ་པའི་སེམས་ཅན་ཐམས་ཅད་བླ་མ་སངས་རྒྱས་རིན་པོ་ཆེ་ལ་གསོལ་བ་འདེབས་སོ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བླ་མ་ཀུན་ཁྱབ་ཆོས་ཀྱི་སྐུ་ལ་གསོལ་བ་འདེབས་སོ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བླ་མ་བདེ་ཆེན་ལོངས་སྤྱོད་རྫོགས་པའི་སྐུ་ལ་གསོལ་བ་འདེབས་སོ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བླ་མ་ཐུགས་རྗེ་སྤྲུལ་པའི་སྐུ་ལ་གསོལ་བ་འདེབས་སོ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བླ་མ་ སྐྱབས་སུ་འདེབས་པར་བདེ་བར་གཤེགས་པ་ཆོས་ཀྱི་མགོན་པོ་སྐྱེས་བུ་འདུལ་བའི་ཁ་ལོ་སྒྱུར་བ་པོ་ཨོ་རྒྱན་རྒྱལ་གྱི་ནུབ་ཕྱོགས་པདྨ་གེ་སར་སྡོང་པོ་ལ་ཡབ་སྲས་མཆོག་གི་དངོས་གྲུབ་པདྨ་འབྱུང་གནས་ཞེས་སུ་གྲགས། བར་དུ་མཁའ་འགྲོ་ཁྱེད་ཀྱི་རྗེས་སུ་བདག་སྒྲུབ་ཀྱི་བྱིན་གྱིས་རློབས་ཤིག་ཞེས་སོ། རྣམ་དག་ལྷ་ཀུན་ཆོས་སུ་གྱུར་ནས། གསང་བའི་ལམ་མཆོག་བགྲོད་པར་མཛོད་ཅིག། སོ་སོའི་རྫུ་འཕྲུལ་གྱི་མཐུ་བྱིན་ནས་རང་རང་གི་གནས་ལ་བཞུགས་པར་གྱུར་པ་ནི། དབུས་སུ་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཡན་ལག་འབྱུང་མེ་ཕོར་དང་རྔ་ཡབ་མ་སྤངས་པ་མཉམ་གཞག་མྱ་ངན་ནི་དུས་གསུམ་དང་རྔ་ཡབ། ནད་མེད་ཚེ་དང་དབང་ཕྱུག་དང་། མཆོག་ལྔ་ལེགས་པར་སྩལ་དུ་གསོལ། ཨོཾ་སུདྡྷ་ཏེ་བཛྲ་ཡེ་སྭཱ་ཧཱ། ཆོས་དང་གྲོགས་སུ་ཤེས་ཀྱི་ཚོགས་རྣམས་ཀྱིས། བསྟན་པ་ཡུན་རིང་གནས་པར་བྱིན་གྱིས་རློབས། སེམས་ཅན་རྒྱ་ཆེར་གཟིགས་པ་པོ། ཡུམ་སྐུ་གསུམ་དང་འཕགས་སྐྱེ་པོ། འཆི་མེད་གསང་བདག་རྣམ་ཐོས་སྲས། རྒྱལ་སྲིད་ཞི་ཡི་བཀྲ་ཤིས། སྐྱེ་བ་ཐམས་ཅད་དུ། མཉམ་མེད་དྭགས་པོ་བཀའ་བརྒྱུད་དང་། ཁྱད་པར་དཔལ་ལྡན་ཀརྨ་གཅེས་སོ་ཡིད་དུ་མི་འབྲལ། རིན་པོ་ཆེ་ལ་གསོལ་བ་འདེབས་སོ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བླ་མ་ཀུན་ཁྱབ་ཆོས་ཀྱི་སྐུ་ལ་གསོལ་བ་འདེབས་སོ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བླ་མ་བདེ་ཆེན་ལོངས་སྤྱོད་རྫོགས་པའི་སྐུ་ལ་གསོལ་བ་འདེབས་སོ། ནམ་མཁའ་དང་མཉམ་པའི་ ཤིན་ཏུ་བྱང་བར་བྱིན་གྱིས་རློབས། སེམས་ཅན་ཐམས་ཅད་བླ་མ་སངས་རྒྱས་རིན་པོ་ཆེ་ལ་གསོལ་བ་འདེབས་སོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བླ་མ་ཀུན་ཁྱབ་ཆོས་ཀྱི་སྐུ་ལ་གསོལ་བ་འདེབས་སོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བླ་མ་བདེ་ཆེན་ལོངས་སྤྱོད་རྫོགས་པའི་སྐུ་ལ་གསོལ་བ་འདེབས་སོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བླ་མ་རྡོ་རྗེ་སྤྲུལ་པའི་སྐུ་ལ་གསོལ་བ་འདེབས་སོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བླ་མ་སངས་རྒྱས་རིན་པོ་ཆེ་ལ་གསོལ་བ་འདེབས་སོ། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིན་པོ་ཆེ་པདྨ་ལ་རབ་ཏུ་བཞུགས་པ་རི་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ། དེ་དག་ལ་སོགས་པ་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ཐམས་ཅད་ན་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་ཡུལ་མཐའ་འཁོབ་ཏུ་སྐྱེ་བའམ་ལྷ་ཀླུར་སྐྱེ་བའམ་ལྷ་ཚེ་རིང་པོ་རྣམས་སུ་སྐྱེ་བའམ་དབང་པོ་མ་ཚང་བར་འགྱུར་བའམ་ལྟ་བ་ལོག་པར་འཛིན་པར་འགྱུར་བའམ་སངས་རྒྱས་འབྱུང་བ་ལ་ཉེ་བར་མི་འགྱུར་བའི་ལས་ཀྱི་སྒྲིབ་པ་གང་ལགས་པ་དེ་དག་ཐམས་ཅད་སངས་རྒྱས་བཅོམ་ལྡན་འདས་ཡེ་ཤེས་སུ་གྱུར་པ་སྤྱན་དུ་གྱུར་པ་དབང་དུ་གྱུར་པ་སེམས་པར་གྱུར་པ་མཁྱེན་པ་གཟིགས་པ་སྐུ་གསུམ་དུ་མཛད་པའི་སྐྱེ་བ་དང་མ་འོངས་པ་མ་ཐོབ་པའི་སྐྱེ་བ་དེ་དག་ལ་ཡང་སྤྱོད་པ་ཡིན། རྒྱལ་བ་རྣམས་ཀྱི་དམ་པའི་ཆོས་ཀྱི་ཚུལ་སྤྱོད་པ་ཀུན་ཏུ་སྣང་བ་ཡིས་ཟབ་མོ་སྤྱོད་པ་རྣམ་པར་སྦྱང་བ་ཡིས་མ་འོངས་བསྐལ་པ་ཀུན་ཏུ་སྤྱོད་པ་ཡིས་སེམས་དཔའ་ཐམས་ཅད་དེ་ཡང་འཁོར་བ་བསོད་ནམས་ཡེ་ཤེས་དང་ལྡན་པའི་སྲིད་མཐའ་དག་ཤེས་པ་ཅན་གྱི་རྣམ་དག་ཡོན་ཏན་ཀུན་གྱི་འོད་ཟེར་ཅན་དེ་ནི་ནང་དུ་གནས་ཤིང་ན་སངས་རྒྱས་མི་ཁྱབ་སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་ལ་ཀུན་ཏུ་སྤྱོད་པ་ཇི་སྙེད་ལྟ་བ་ཡིས་དེ་དག་མ་ལུས་ཐམས་ཅད་ཆོས་དང་ཡང་དག་ཐམས་ཅད་ལ་དེ་ཙམ་སངས་རྒྱས་སངས་རྒྱས་རྣམས་ཀྱང་སོ་སོར་ཐར་པ་རྒྱ་མཚོ་ཆེ་ཆུང་རབ་ཏུ་སངས་རྒྱས་ཡན་ལག་རྒྱ་མཚོ་རྒྱལ་བ་ཀུན་ཡང་ཡང་དག་ཏུ་དག་པ་འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་སངས་རྒྱས་གསུང་བ་རྟག་ཏུ་སྤྱོད་པ་སྨོན་ལམ་རྣམ་དག་ཇི་བཞིན་འགྲུབ་གྱུར་ཅིག། སེམས་ཅན་ཐམས་ཅད་བླ་མ་ཀུན་ཁྱབ་ཆོས་ཀྱི་སྐུ་ལ་གསོལ་བ་འདེབས་སོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བླ་མ་བདེ་ཆེན་ལོངས་སྤྱོད་རྫོགས་པའི་སྐུ་ལ་གསོལ་བ་འདེབས་སོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བླ་མ་ཐུགས་རྗེ་སྤྲུལ་པའི་སྐུ་ལ་གསོལ་བ་འདེབས་སོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བླ་མ་སངས་རྒྱས་རིན་པོ་ཆེ་ལ་གསོལ་བ་འདེབས་སོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བླ་མ་ཀུན་ཁྱབ་ཆོས་ཀྱི་སྐུ་ལ་གསོལ་བ་འདེབས་སོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བླ་མ་བདེ་ཆེན་ལོངས་སྤྱོད་རྫོགས་པའི་སྐུ་ལ་གསོལ་བ་འདེབས་སོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བླ་མ་ཐུགས་རྗེ་སྤྲུལ་པའི་སྐུ་ལ་གསོལ་བ་འདེབས་སོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བླ་མ་སངས་རྒྱས་རིན་པོ་ཆེ་ལ་གསོལ་བ་